ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ངག་དབང་བྱང་ཆུབ་ཡིན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་གི་འོག་ལ་ཕྱི་ལོ་2025ཟླ་བ་དང་པོའི་ཚེས་7ནས་9བར་ལ་ཡ་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་8པ་དེ་ཚོགས་གནང་ཡོད་པ་དང་། ཚོགས་ཆེན་དེ་མ་ཚོགས་པའི་སྔོན་དེ་ལ་ཡ་ཚེས་2ནས་4བར་ལ་ཡ་ད་ལྟ་སློབ་གྲྭ་ཁག་གི་འགོ་ཁྲིད་བར་ལ་ཡ་ཚོགས་འདུ་ཚོགས་ཡོད་རེད། དེ་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་ཡ་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་8པ་འདི་གི་ནང་ལོགས་ལ་གནད་དོན་གླེང་སློང་ག་རེ་བྱུང་ཡོད་མེད། ད་ག་ནང་བཞིན་གྱི་ཨ་ནི་གྲོས་ཆོད་གཏན་འབེབས་རེད། ལྷག་པར་དུ་གྲོས་ཆོད་འདི་ཚོའི་གི་གནད་འགག་སོགས་ཀྱི་ཐད་ལ་ཡ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་རྒན་བསྟན་འཛིན་རྡོ་རྗེ་ལགས་དང་། མོན་གྷོ་སམ་བྷོ་ཊའི་གི་སློབ་སྤྱི་རྣམ་རྒྱལ་ཡང་དཔལ་ལགས། ད་ག་ནང་བཞིན་མ་སུ་རི་ཤེས་ཡོན་ཚན་པའི་འགན་འཛིན་རྒན་པ་སངས་དོན་གྲུབ་ལགས་དང་། ཊི་སི་ཝི་བོད་ཁྱིམ་སློབ་གྲྭའི་གི་ཤེས་ཡོན་ཚན་པའི་འགན་འཛིན་རྒན་ངག་དབང་ལྷ་མོ་ལགས། ད་ག་ནང་བཞིན་གྱི་བལ་ཡུལ་གངས་ཅན་བདེ་རྩའི་གི་ཁྱབ་ཁོངས་རྣམ་རྒྱལ་འབྲིང་རིམ་སློབ་གྲྭའི་གི་ད་ལྟ་སློབ་སྤྱི་རྒན་བློ་བཟང་ཐབས་མཁས་ལགས་འདུག་གདན་འདྲེན་ཞུས་ཡོད། དང་ཐོག་དེ་ལ་ཡ་ད་ལྟ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་རྒན་བསྟན་འཛིན་རྡོ་རྗེ་ལགས་ལ་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ཐེངས་འདིའི་གི་ད་ལྟ་བཙན་བྱོལ་བོད་མིའི་ཤེས་ཡོན་ཚོགས་ཆེན་ཐེངས་8པ་འདི་གི་ནང་ལོགས་ལ་ཡ་ད་གྲོས་ཆོད་ཁག་ག་ཚོད་ཞིག་གཏན་འབེབས་བྱུང་ཡོད་ན། འདི་ནང་ལོགས་ཀྱི་གྲོས་ཆོད་ནང་ལོགས་ཀྱི་གཙོ་གནད་འདི་ག་རེ་ཆགས་ཡོད་ན་འདི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། ལགས་སོ། ད་ང་ཚོ་གྲོས་ཆོད་འདི་ངོ་སྤྲོད་མ་བྱེད་གོང་ནས་ང་ཚོ་གྲོས་གཞི་གཙོ་བོ་བཞི་ཡོད་རེད། ཨ་ནི་གྲོས་གཞི་དང་པོ་འདི་གང་ཅི་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་བཏང་ཡ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས། སློབ་མ་དབུ་ཞྭ་གི་ཐབས་ལམ་བསྟེན་ཡ། ཨ་ནི་ཉེས་རྡུང་དང་གཅིག་གི་ཉེས་ཆད་ད་ག་ནང་བཞིན་བྱ་དགའ་ལ་བརྟེན་མ་དགོས་པའི་གི་ཤེས་ཡོན་གྱི་ལམ་སྲོལ་འདི་དང་འབྲེལ་བ་ཡོད་པའི་གི་ཨ་ནི་གྲོས་གཞི་གཅིག་ཡོད་རེད། ཨ་ནི་གྲོས་གཞི་གཉིས་པ་འདི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནང་ལོགས་ལ་གང་ཅི་གཅིག་གི་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ཇེ་མང་དུ་འགྲོ་གི་ཡོད་པའི་གི་གནས་སྟངས་རེད། ད་ག་ནང་བཞིན་གྱི་འདི་ད་ལྟའི་ཆ་ལ་ཅིག་བརྡ་འཕྲིན་འཕྲུལ་ལས་ཀྱི་དུས་ཚོད་ཡིན་ཙང་། འདི་ལ་ཨ་ནི་སྤུ་གུ་འདི་ཚོ་གི་འཕྲུལ་ཆས་འདི་ཚོ་ལ་ལྟ་ཀློག་མང་པོ་བྱས་པའི་རྐྱེན་གྱིས་ཡང་ཅིག་དཀའ་ངལ་མང་པོ་ཅིག་ཡོང་སྡོད་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཐོག་ལ་ཡང་ང་ཚོ་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་གཅིག་རེད། དེ་ནི་གྲོས་གཞི་གསུམ་པ་འདྲ་བོ་འདི་ཨ་ནི་བརྡ་འཕྲིན་འབྲེལ་ལམ་འཕྲུལ་རིག་འདི་ང་ཚོའི་གི་ད་སློབ་ཁྲིད་ཀྱི་ཐབས་ལམ་ནང་ལོགས་ལ་བསྟེན་པ་ཡིན་ན་ག་འདྲས་བསྟེན་དགོས་ཡོད་མེད། འདི་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། ཨ་ནི་སློབ་གྲྭའི་ནང་ལོགས་ལ་དགེ་རྒན་དང་སློབ་གྲྭ་དང་ད་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་གདོང་ལེན་ག་འདྲས་བྱེད་དགོས་ཡོད་མེད་ལབ་ཡས་ཀྱི་ད་གྲོས་གཞི་གཅིག་རེད། དེ་ནི་གྲོས་གཞི་མཐའ་མ་འདྲ་བོ་འདི་ལ་ཡང་ནང་གསེས་གཉིས་འདྲ་བོ་ཅིག་ཡོད་རེད། དང་པོ་འདི་རྒྱ་ནག་གི་ད་སྲིད་བྱུས་ངན་པ་ཅིག་གི་འོག་ནས་བོད་ནང་ལ་བཅའ་སྡོད་སློབ་གྲྭ་བཙུགས་ནས་ཨ་ནི་བོད་པའི་སྤུ་གུ་ཚོ་ཨ་ནི་བཙན་ཁྲིད་ཀྱི་ལམ་ནས་ད་ཕ་གིར་སློབ་འཇུག་བྱེད་ཀྱི་ཡོད་རེད་བ། འདི་ལ་ང་ཚོའི་གི་ངོས་ནས་ད་ཅིག་ཁ་གཏད་ཞུ་དགོས་རེད། གདོང་ལེན་ཞུ་དགོས་རེད། འདི་ག་འདྲས་གནང་དགོས་རེད། ད་ག་ནང་བཞིན་གྱི་བཙན་བྱོལ་ནང་ལ་ཡོད་པའི་གི་བོད་ཕྲུག་ཚོ་གིས་ང་ཚོ་ངོ་བོ་སྲུང་སྐྱོབ་ཐོག་ལ་ག་རེ་བྱེད་ཐུབ་ཡོད་རེད་ལབ་གཅིག་འདི་རེད། འདི་གི་འོག་མ་འདི་ཨ་ནི་ད་ང་ཚོའི་བོད་པའི་གི་དགེ་རྒན་ཉིན་མོ་སྲུང་བརྩི་ཞུ་ཕྱོགས་དང་འབྲེལ་བ་ཡོད་པའི་གི་ད་གྲོས་གཞི་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་གྲོས་གཞི་གཙོ་བོ་བཞི་དེ་སྒང་ལ་ང་ཚོ་ཚོགས་ཆུང་ནང་ཁུལ་ལ་གྲོས་བསྡུར་བྱས་པའི་ཐོག་ནས་ད་ཚུར་ཕྱོགས་བསྡོམས་བྱས་ནས་ཨ་ནི་གྲོས་གཞི་བཞི་དེ་སྒང་ལ་གྲོས་ཆོད་ད་ང་ཚོ་གྲངས་ཀ་འདྲ་བོ་ཞིག་བརྒྱབ་པ་ཡིན་ན་གྲོས་ཆོད་46བཞག་ཐུབ་པ་བྱུང་ཤག་ཨ་ནི་འདི་མ་ཡིན་པའི་གི་ཡང་ང་ཚོ་གྲོས་ཆོད་ཀྱི་ངོ་བོ་ལ་མ་འཁྱེར་བ་བྱས་སྤྱི་མིའི་དགོངས་འཆར་གྱི་ངོ་བོ་ལ་འཁྱེར་བ་ཡིན་ན་21ཅིག་འདུག་ད་དེ་འདྲའི་གི་གནད་འགག་ཆགས་བསྡད་ཤག་ད་འདི་ཚོའི་ནང་ལོགས་ནས་ངས་གི་བིག་བིག་འདྲ་བོ་ཅིག་ཞུས་པ་ཡིན་ན། ད་དང་པོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་གང་ཅི་ཅིག་གི་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བ་ཡོད་པའི་གི་གནད་དོན་རེད། དེ་འདྲའི་ཐོག་ལ་གང་ཅི་དགེ་རྒན་ཚོ་ལ་ཅིག་སློབ་མ་དབུ་ཞྭ་གི་ཐབས་ལམ་གྱི་ཨ་ནི་ཟབ་སྦྱོང་དགོས་ཀྱི་འདུག་ལབ་ཡ་བཟོ་འདྲ་བོ་དང་། ད་ག་ནང་བཞིན་གྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས་སྐོར་ལ་ཨ་ནི་ཅིག་སློབ་གྲྭ་ཚང་མས་ཀྱི་ད་གནང་དགོས་ཀྱི་ཡོད་པ་འདི་ཕ་མ་དང་སྤྱི་ཚོགས་ཚང་མ་ལ་ཟབ་སྦྱོང་དགོས་ཀྱི་ཡོད་པ་རེད། དེ་ནས་སློབ་གྲྭའི་ནང་ལ་ཡོད་པའི་གི་ད་ལམ་སྟོན་ཚོགས་ཆུང་ཞུ་གི་ཡོད་རེད། ཁ་ཤས་ཀྱི་སྒྲིག་འཛུགས་ཚོགས་ཆུང་ཞུ་གི་ཡོད་རེད། དེ་ཚོའི་གི་ཨ་ནི་ཅིག་ཉེས་ཆད་དང་ཉེས་པ་བཏང་མ་དགོས་པའི་གི་ཐབས་ལམ་བསྟེན་ནས་ད་ཅིག་སློབ་གསོ་བརྒྱབ་པའི་གི་ཐོག་ནས་སྤུ་གུ་གསོ་སྐྱོང་བྱེད་དགོས་ཀྱི་འདུག་ལབ་ཡ་བཟོ་འདྲ་བོ་དང་། ད་ག་ནང་བཞིན་གྱི་ཅིག་གི་སློབ་གྲྭ་ཁག་གི་ནང་ལ་བྱེད་སྒོ་ག་རེ་སྤེལ་གྱི་ཡོད་པ་ཡིན་ན་ཅིག་གི་ཅིག་ག་ལབ་དགོས་རེད། ད་ཅིག་ལེགས་གསོལ་ལབ་དགོས་རེད། འགྲན་བསྡུར་དང་མཚུངས་བསྡུར་བྱ་དགའ་དེ་འདྲ་སྤྲད་མ་དགོས་པའི་ཐབས་ལམ་བསྟེན་དགོས་ཡ་གི་དེ་འདྲའི་གྲོས་ཆོད་ཅིག་སླེབས་བསྡད་ཀྱི་འདུག་དེ་ནས་ང་ཚོ་གྲོས་གཞི་གཉིས་པ་འདྲ་བོ་ཆ་བཞག་པ་ཡིན་ན། དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་འདྲ་བོ་ཅིག་གལ་སྲིད་ཇེ་མང་ལ་འགྲོ་གི་ཡོད་པ་མཐོང་གི་ཡོད་པ་ཡིན་ན། ཡང་ཆེད་ལས་པ་གདན་ཞུ་བྱས་ནས་ཆེད་ལས་པས་ཀྱི་རྟོག་ཞིབ་བྱེད་ཡ། སྤུ་གུ་འདི་ཚོ་ངོ་ཤེས་པ་བྱེད་ཡ། ར་སྤྲོད་བྱེད་ཡ། ད་ག་ནང་བཞིན་གྱི་ང་ཚོ་ཤེས་རིག་ནང་ལ་ཡོད་པའི་གི་ཚན་པ་འདི་གི་ལས་གཞི་འདི་ཚོ་ཏོག་ཙམ་རྒྱ་སྐྱེད་བྱེད་དགོས་ཡ། དེ་ནས་ད་ག་ནང་བཞིན་གྱི་འདི་དང་འབྲེལ་བའི་གི་ཡང་ཅིག་རོགས་པ་བྱེད་དགོས་ཡ། ཨ་ནི་དེ་འདྲའི་གི་ཕ་མ་ལ་གོ་རྟོགས་སྤེལ་དགོས་དེ་འདྲའི་འདྲ་བོ་ཅིག་མང་པོ་ཞིག་སླེབས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་སྤུ་གུ་ཚོས་ཀྱི་ཨ་ནི་གང་ཅི་ལག་ཐོགས་ཁ་པར་ལ་སོགས་པ་ལ་སྟངས་འཛིན་ཡག་པོ་བྱེད་དགོས་རེད་ལབ་ཡ་གི་དེ་འདྲའི་གི་གྲོས་ཆོད་ག་ལ་གང་འཚམ་ཞིག་སླེབས་ཡོང་གི་འདུག་ དེ་ནས་ང་ཚོ་གནད་དོན་གསུམ་པ་འདྲ་བོ་དེ་གཅིག་བརྡ་འཕྲིན་འབྲེལ་ལམ་འཕྲུལ་རིག་ཟེར་བ། ད་བརྡ་འབྲེལ་གྱི་ཨ་ནི་འཕྲུལ་རིག་བེད་སྤྱོད་བཏང་བའི་གི་ཐོག་ནས་ང་ཚོ་གཅིག་སློབ་གྲྭའི་ནང་ལོགས་ལ་སློབ་ཁྲིད་ཀྱི་ཐབས་ལམ་བསྟེན་ཕྱོགས་ཐད་ལ་རེད། ད་ལྟའི་ཆ་ལ་དགེ་རྒན་མང་པོ་ཅིག་ལ་ང་ཚོ་ཟབ་སྦྱོང་ཕུལ་གྱི་ཡོད་རེད་དེ། ད་དུང་ཡང་དགེ་རྒན་མང་དག་ཅིག་ལ་ཡང་ཟབ་སྦྱོང་མེད་པའི་གི་གནས་སྟངས་ཆགས་ཀྱི་ཡོད་དུས། ཁོ་རང་ཚོ་ལ་ཟབ་སྦྱོང་ཕུལ་བྱས་ཁོ་ཚོའི་གི་ཆེད་ལས་ཡར་རྒྱས་གཏང་དགོས་འདུག་ཟེར་ལབ་ནས་དེ་འདྲས་ཅིག་སྐད་ཆ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་སློབ་གྲྭ་ཁག་ནང་ལོགས་ལ་གཅིག་འདས་པའི་གི་ལོ་མང་པོ་ཅིག་ནང་ལ་ཤེས་རིག་ལས་ཁུངས་ཀྱི་ལས་གཞི་གང་ལ་གང་འཚམ་བརྩམས་ཡོད་རེད་དེ། ད་ལྟ་སློབ་གྲྭ་ཁ་ཤས་ཤིག་ལྷག་བསྡད་པ་དེ་ཚོའི་ནང་ལོགས་ལ་ལས་གཞི་འདི་མུ་མཐུད་ནས་སྤེལ་དགོས་ཀྱི་འདུག་ད་ལྟ་སྤེལ་ཚར་བའི་གི་ད་སློབ་གྲྭ་ཁག་ནང་ལོགས་ལ་ཡང་གཅིག་གི་ཁ་སྐོང་ཞུ་དགོས་ཡ་རེད། དུས་བསྟུན་ཡར་རྒྱས་གཏང་དགོས་ཡ་རེད། ཡང་འཕྲུལ་ཆས་མེད་ས་ལ་འཕྲུལ་ཆས་སྤྲད་དགོས་ཡ་དང་དེ་འདྲའི་གི་ད་ཅིག་བསམ་འཆར་དེ་འདྲ་གང་ལ་གང་འཚམ་ཅིག་སླེབས་བསྡད་ཀྱི་འདུག་དེ་ནས་ད་གྲོས་གཞི་བཞི་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཐོག་མ་དེ་ད་ང་ཚོ་ཚོགས་ཆེན་བརྒྱད་པའི་གི་ཐུན་མོང་གི་ཐོག་ནས་བོད་ནང་ལོགས་ལ་རྒྱ་མི་གི་སྲིད་བྱུས་ད་ལྟ་ངན་པ་འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ལབ་ཡ་གི་ང་ཚོ་བསྒྲགས་གཏམ་ཅིག་སྤེལ་ཡོད་རེད། དེ་ནས་དེ་དང་མཉམ་དུ་ད་སློབ་གྲྭའི་ནང་ལོགས་ལ་ཡང་ཅིག་བོད་ཡིག་ཡར་རྒྱས་གཏོང་ཕྱོགས་ཐོག་ལ་ལས་རིམ་གང་ལ་གང་འཚམ་ཅིག་སྤེལ་དགོས་པའི་གི་གྲོས་ཆོད་དེ་འདྲ་སླེབས་བསྡད་ཀྱི་འདུག་ལྷག་པར་དུ་ཉིན་རེ་ཉིན་རེ་ལ་ང་ཚོ་བྱེད་ཐུབ་ཡས་འདི་ཨ་ནི་ཕན་ཚུན་བཀའ་མོལ་གནང་བའི་སྐབས་སུ་བོད་སྐད་བསྲེ་ལྷད་མེད་པའི་རྒྱག་ཡ་རེད། ད་ག་ནང་བཞིན་གྱི་རྒྱུན་གཏན་ནས་ང་ཚོ་ཅིག་ཡིག་འབྲེལ་བྱེད་ཡ་རེད། བཀའ་མོལ་གནང་ཡ་རེད། འདི་ཚོ་ལ་བོད་ཡིག་བེད་སྤྱོད་བཏང་ཡ་དང་བོད་སྐད་སྤྱོད་ཡ་བཀོལ་སྤྱོད་བྱེད་དགོས་ཡ་འདི་ཚོ་སླེབས་ཀྱི་འདུག་ད་ག་ནང་བཞིན་གྱི་ང་ཚོ་གྲོས་ཆོད་གཉིས་པ་འདི་བཞི་པའི་གི་ཚན་པ་གཉིས་པ་འདི་ལ་ཕེབས་པ་ཡིན་ན། བོད་ཀྱི་དགེ་རྒན་ཉིན་མོ་འདི་སྲུང་བརྩི་ཞུ་ཡས་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་ཨ་ནི་འཁྲུངས་སྐར་ཉིན་མོ་ལ་སྲུང་བརྩི་ཞུ་དགོས་ཀྱི་འདུག་ཟེར་ལབ་ཡ་འདི་འདྲས་ཅིག་གི་ད་གྲོས་ཆོད་སླེབས་བསྡད་ཀྱི་འདུག་ཨ་ནི་འདི་དང་མཉམ་དུ་ཡང་དགེ་རྒན་གྱི་ཆེ་མཐོང་རེད། དགེ་རྒན་ངོས་འཛིན་གནང་ཕྱོགས་དང་འབྲེལ་བའི་གི་ཐོག་ནས་གསོལ་ཕོགས་སྤར་ཆ་གནང་ཡ་རེད། གཏན་འཇགས་མེད་མཁན་དེ་ཚོ་གཏན་འཇགས་བཟོ་ཡ་རེད། ཨ་ནི་ཡང་ཅིག་སློབ་གྲྭ་ཟླ་སྒྲིལ་བཏང་བའི་སྐབས་སུ་དགེ་རྒན་དཀའ་ངལ་ཡོད་པ་ཡིན་ན་དེ་ཚོ་ལ་བསམ་ཤེས་བྱེད་ཡ་རེད། དེ་འདྲས་ཀྱི་ད་གྲོས་ཆོད་ཁག་ཅིག་སླེབས་བསྡད་ཀྱི་འདུག་ལགས་སེ། ད་ད་ལྟ་མཐའ་མ་དེ་ལ་ད་ལྟ་སློབ་གྲྭ་ཟླ་སྒྲིལ་བཏང་བའི་གི་གནད་དོན་ཅིག་སླེབས་འདུག་ད་ཅི་གྲོས་གཞི་ནང་ལོགས་ལ་ཡ་དེ་ཅིག་སློབ་གྲྭ་ཟླ་སྒྲིལ་གི་བརྒྱུད་ནས་ནི་ཤེས་ཡོན་སྤུས་ཚད་གོང་མཐོར་བཏང་ཡས་ཀྱི་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་ཊི་སི་ཝི་ད་བོད་ཁྱིམ་ལྟ་བུ་ཆ་མཚོན་པ་ཡིན་ན། ད་ལྟ་བར་དུ་ཅིག་ད་སློབ་གྲྭ་ཟླ་སྒྲིལ་བཏང་བའི་གི་ཤེས་ཡོན་སྤུས་ཚད་གོང་མཐོར་བཏང་ཡས་ཀྱི་ཆེད་དུ་ལས་དོན་ག་འདྲའི་འདྲ་བོ་ཞིག་གནང་ཐུབ་ཡོད་ན། ཨ་ནི་མ་འོངས་པ་ལ་ཡང་ག་འདྲའི་འདྲ་བོ་ཞིག་གནང་འཆར་ཡོད་ན་དེ་ཅིག་ད་སློབ་གྲྭའི་ནང་ལ་སློབ་ཕྲུག་གི་གྲངས་འབོར་འདི་ད་སྤྱི་ཡོངས་ནས་ཉུང་འགྲོ་གི་རེད་བ། བྱས་ཙང་དེ་འདྲའི་ཐོག་ནས་ད་བོད་ཁྱིམ་གྱི་ངོས་ནས་ས་2013 14 15་ནས་ཕྱིན་ནས་རེད་བ། ཨ་ནི་སློབ་གྲྭ་མཁོ་བསྡུ་བྱེད་ཡ་དང་། ད་ག་ནང་བཞིན་ཟླ་སྒྲིལ་བྱེད་ཡ་གི་ལ་ལས་འགོ་ཚུགས་ཚར་ཡོད། བྱས་ཙང་དེ་འདྲའི་གི་ཐོག་ནས་རིམ་པས་དཔེ་བྱས་ན་ད་ལ་དྭགས་བོད་ཁྱིམ་ལ་ཆ་བཞག་ན། བོད་ཀྱི་བྱང་ཐང་རྒྱུད་ལ་ར་སློབ་གྲྭ་ཡོད་པ་དེ་ཚོ་ཕར་ཚུར་ཅིག་ལྕོག་ལམ་སྒང་ལ་ཚུར་ཟླ་སྒྲིལ་བཏང་ཡ་དང་། ད་ག་ནང་བཞིན་ད་ད་ལོ་2025་ལ་ཞུས་པ་ཡིན་ན། ཨ་ནི་ཧན་ལེ་དེ་འདྲ་བྱང་ཐང་ལ་ཡོད་པའི་གི་འཛིན་གྲྭ་བཞི་པ་ལྔ་པ་ཅིག་ཡོད་རེད་བ་ལ། འཛིན་གྲྭ་བཞི་པ་ལྔ་པ་དེ་ཚུར་ཡང་ལྕོག་ལམ་སྒང་ལ་ཟླ་སྒྲིལ་ཞུ་བའི་ཐོག་ནས། ཨ་ནི་ད་ད་ལོ་ནས་2025་ནས་ཕྱིན་ནས་ཨ་ནི་ཧན་ལེ་ལ་ད་འཛིན་གྲྭ་གསུམ་པ་བར་དུ་མར་ཅིག་འདི་གནང་ཡ་བྱས། དེ་ནས་ད་ད་ནང་བཞིན་ང་ཚོ་ད་ལྟ་སུ་ཇཱ་བོད་ཁྱིམ་ལ་ཆ་བཞག་ན་སྔོན་མ་ང་ཚོ་གཞུང་རིག་སྡེ་ཚན་ཡོད་རེད་བ། 11 12་བར་དུ། ད་ང་འདི་ཕྱིས་སུ་ཕར་ད་11 12་དེ་ཡང་ཕར་ཟླ་སྒྲིལ་བཏང་བའི་ཐོག་ནས་རེད་བ། ད་ད་ལྟའི་ཆ་ལ་10་པ་ཡོད་རེད་བ། དེ་ད་དེ་བཞིན་གྱི་ད་དཔེ་བཞག་ན་ཅིག་རྡ་ཤོད་བོད་ཁྱིམ་ལ་ཆ་བཞག་ན་ཡང་སྔོན་མ་ང་ཚོ་10་པ་བར་དུ་ཡོད་རེད། 10་པ་ནས་8་པ་ལ་མར་སྤར་བ་རེད། དེ་འདྲས་བྱས་ནས་ད་ང་ཚོའི་གནས་སྟངས་ལ་དཔེ་བའི་གི་ར་སློབ་གྲྭའི་རྒྱུན་གནས་མ་ཐུབ་པ་ཡིན་ན། ད་དེ་འདྲས་ཀྱི་ད་ལྟ་ང་ཚོས་ང་རང་གི་འཆར་གཞི་སྒྲིག་བཞིན་པ་ར་དཔེ་ཆ་སྤྱི་ཁྱབ་ལས་ཁུངས་ཐོག་ནས་ར་ད་ཨིན་ཇི་མ་སོང་ནས་རོཌ་མེབ་དེ་ད་ལྟ་ཡོད་བཞིན་པ་རེད། ད་ཁོ་ཅིག་དུས་ཚོད་ལ་དཔག་པའི་གི་ར་ད་ལྟ་ལམ་སང་ཅིག་ཟླ་སྒྲིལ་བཏང་ཡ་དེ་འདྲ་རེད། ད་ཡིན་ནའི་ད་ཟླ་སྒྲིལ་བཏང་ནས་ད་ང་ཚོ་སློབ་གྲྭའི་ནང་ལ་ར་གྲངས་འབོར་ཉུང་རུ་འགྲོ་བ་ར། གྲངས་འབོར་ཉུང་རུ་འགྲོ་དུས་ཙམ་པ་ལ་ང་ཚོ་ད་དེའི་ཐོག་ནས་ར་ཤེས་ཡོན་གྱི་སྤུས་ཚད་གང་ཡོང་ཅི་ཡོང་ཅིག་སྤྲད་ར། ད་སྤྱིར་བཏང་ཤེས་ཡོན་སྤུས་ཚད་དེ་ཐོག་ལ་ར་ད་བོད་ཁྱིམ་གྱི་ངོས་ནས་ས་སྔོན་མ་ནས་ར་88་གྲངས་ངོས་ནས་ཟེར་ནས་ད་ཅིག་ཨ་མ་ལགས་ཀྱིས་གཙོ་བོ་ར་ཅིག་སྣེ་ཁྲིད་པའི་ཐོག་ནས། ད་ནང་བཞིན་སྐབས་དེ་དུས་ཀྱི་དེ་འཛིན་སྐྱོང་ངོས་ནས་རེད། ཨ་ནི་རྒན་ལགས་ཚོ་གིས་ར་དངོས་གནས་ཕ་གི་ཅིག་གསར་དུ་ཅིག་དེ་ཡོད་རེད་བ། ད་ལྟ་ང་ཚོ་ETRC་ཞུ་གི་འདུག་བ། དེ་འདྲ་ཤེས་ཡོན་འཕེལ་རྒྱས་སྡེ་ཚན་ནས་ཟུར་དུ་བཙུགས་པའི་ཐོག་ནས། སློབ་དེབ་དེ་ཚོའི་ད་ཅིག་རབས་ཟེར་རང་མི་རིགས་ཀྱི་ད་ཅིག་བོད་ཀྱི་རྒྱལ་རབས་རེད། ཆོས་འབྱུང་རེད། ད་གང་ཅིའི་ཐོག་ནས་ར་ཅིག་བོད་མི་བཟང་པོ་ཅིག་དང་བོད་པའི་གི་ཞག་རྩི་ཡོད་རྒྱུ་ཅིག་བསྐྲུན་ཡས་ཆེད་དུ་ར་ད་ས་སྔོན་མ་ནས་བྱས་ནས། ཕྱིས་སུ་ད་ཅིག་ཤེས་རིག་ངོས་ནས་ར་སློབ་དེབ་དེ་ཚོ་པར་སྐྲུན་ཞུ་ཡ་དང་བཟོ་སྐྲུན་གནང་ཡ་དེ་ཚོ་ད་ལྟ་གནང་དང་གནང་བཞིན་པ། ད་གང་ཅི་ར་ང་ཚོའི་ངོས་ནས་ར་གང་ཡོང་ཅི་ཡོང་ཅིག་ར་ད་བོད་ཁྱིམ་ངོས་ནས་ཅིག་ཆ་རྐྱེན་དེ་ཚོ་ཡག་ཐག་ཆོད་ཅིག་གང་ཡོང་ཅི་ཡོང་ཅིག་ད་དགེ་རྒན་གྱི་ཆེད་ལས་ཀྱི་ལས་གཞི་དང་འབྲེལ་བའི་ཐོག་ནས། ཨ་ནི་སློབ་ཁྲིད་ཀྱི་ཐབས་ལམ་དང་དེ་ཚོ་བྱས་ཤེས་ཡོན་ཅིག་སྲོལ་རྒྱུན་སྒང་ལ་དེ་འདྲ་ཅིག་གནང་བྱེད་ཀྱི་འཆར་གཞི་ཡོད་ཟེར་འདི་ཞུས་ཡིན། ལགས་ལགས། ད་རྩ་བའི་ང་ཚགས་པར་སྤྱི་ཁྱབ་འགན་འཛིན་མིན་པ་སོང་ཙང་དེའི་ཐོག་ལ་ངས་ཞུ་ཐུབ་མ་རེད། དེ་ཡིན་ནའི་ད་ད་ལྟའི་གནང་ཟིན་པ་འདི་ལས་ད་གནང་འཆར་ཡོད་ཡོད་དེ་དེའི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་གི་དབུ་བཞུགས་ཐོག་ལ་ཡ་ད་ཡ་ཉེ་བའི་ཆར་ཚོགས་འདུ་ཚོགས་བྱས་སློབ་སྡེ་ཁག་གི་ད་འགན་འཛིན་ཚང་མ་ཅིག་འཛོམས། དེའི་བརྒྱུད་ནས་ཡ་ཆེས་མཐོའི་ཨ་ནི་གང་ལྟར་ཡ་ཚོགས་ཆུང་ཅིག་བཙུགས་ན་དེའི་དབུ་བཞུགས་དེ་སྐུ་ངོ་དྲུང་ཆེ་གིས་འགན་འཁྱེར་བའི་ཐོག་ནས་ད་བྱས་ན་སློབ་སྡེ་ཁག་ནང་ཁུལ་ཟླ་སྒྲིལ་བཏང་ཡས་དེ་གི་མ་འོངས་པ་གི་ལས་རིམ་དེ་ད་ཚོགས་ཆུང་འདི་གི་བརྒྱུད་ནས་བཀོད་ཁྱབ་ཅིག་ཕེབས་ནས་ལག་བསྟར་གནང་དགོས་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་དེ་ལས་གལ་ཆེ་བ་དེ་ད་སྤུ་གུ་ཉུང་རུ་འགྲོ་གི་ཡོད་པ་རྒྱུ་མཚན་ལ་བལྟས་བྱས་ད་ང་ཚོའི་ངོས་ནས་ཁ་ཡོད་ལག་ཡོད་བྱེད་ཐུབ་ཡས་ག་རེ་རེད་པས། ད་སྤུ་གུ་དེ་ཉུང་ང་འགྲོ་གི་ཡོད་དེ་ཁ་ཡོད་ལག་ཡོད་གནས་ཚུལ་རེད། འདི་གས་འབྱུང་འགྱུར་ལོ་5་10་ནང་ལ་འདི་ལས་གནས་སྟངས་སྡུག་ག་མ་གཞི་འདི་ལས་གནས་སྟངས་ཡག་ག་འགྲོ་ཡས་ཅིག་ངས་རེ་བ་ཞིག་མཐོང་གི་མི་འདུག་ད་བྱེད་སྟངས་དེ་འདྲའི་གནས་སྟངས་ཅིག་འོག་ལ་ཡ་ད་སློབ་གྲྭ་ཁག་རེད། དེ་རེ་བཞིན་བྱེ་བྲག་སློབ་གྲྭ་རང་ནས་གནང་ཐུབ་དགོས་ཡ་ག་རེ་ཡོད་ཞུས་པ་ཡིན་ན་སྤུ་གུ་ཉུང་བ་ཡོད་པ་རྒྱུ་མཚན་ལ་བལྟས་བྱས་སྤུ་གུ་བྱེ་བྲག་རེ་རེ་ལ་དོ་སྣང་སྤྲད་ཐུབ་ཡས་ཀྱི་གནས་སྟངས་འདྲ་བོ་ཅིག་ཏན་ཏན་རང་ཡོད་རེད་བསམ་གྱི་འདུག་སྟབས་བདེ་པོ་ཞིག་ངས་ཞུས་པ་ན་དགེ་རྒན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ནམ་རྒྱུན་སྤུ་གུ་40་50་ཡོད་པའི་སྐབས་སུ་ལ་འབྲི་དེབ་ཞུ་དག་བཏང་ཡས་དེ་བདུན་ཕྲག་གཅིག་ལ་ཚར་གཅིག་མ་གཞི་བཏང་གི་མེད་ན། ད་སྤུ་གུ་20་མ་གཞི་མེད་པ་ན་བདུན་ཕྲག་གཅིག་ཚར་གཉིས་བཏང་ཐུབ་ཡས་ཀྱི། ད་དེ་བྱེད་མ་ཐུབ་པ་གལ་ཡོད་མ་རེད། དེ་གནད་འགག་ཆེན་པོ་རེད། ང་ཚོ་སློབ་གྲྭ་ཁག་ལ་ཡ་གནང་ཡང་གནང་གི་ཡོད་རེད། དེ་གཅིག་རེད། གཉིས་པ་དེ་ད་ང་ཚོ་གི་སློབ་ཚན་གྱི་འཆར་འགོད་བཟོས་པ་སྐབས་སུ་ད་སློབ་ཕྲུག་མང་པོ་ཅིག་ཡོད་པ་སྐབས་སུ་ལ་ང་ཚོ་གི་སྤྱི་འཇོམས་མེད་འདྲ་བོ་ཅིག་སྤྱི་ཡོངས་ཀྱི་ད་སློབ་ཚན་ག་རེ་ཁྲིད་ཀྱི་ཡོད་མེད་འདི་གཞི་བཞག་པའི་ཐོག་ནས་སློབ་ཚན་འཆར་འགོད་གནང་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཡ་སློབ་གྲྭ་སྤུ་གུ་ཉུང་བ་ཡོད་པ་རྒྱུ་མཚན་ལ་བལྟས་ཚེ་འཛིན་གྲྭ་ནང་ལ་སྤུ་གུ་ཉུང་བ་ཡོད་ན་སློབ་ཚན་གྱི་འཆར་འགོད་བཟོས་པ་སྐབས་སུ་ཡིན་ན་ཡང་ངའི་སློབ་ཁྲིད་ཀྱི་ཐབས་ལམ་འདི་ཨ་ནི་སྤུ་གུ་དེ་དེ་འདྲ་ཅིག་ལ་ཕན་ས་རེད། སྤུ་གུ་གཞན་པ་དེ་ཚོ་ལ་ཡང་ངས་ཏོག་ཙམ་ཅིག་མ་འདྲ་ཅིག་བཟོ་དགོས་འདུག་ལབ་ཡས་ཀྱི་དུས་ཚོད་བཏང་ཡས་འཆར་གཞི་སྒྲིག་ཡས་དེ་ཏན་ཏན་ཁོ་རང་ཁྱད་པར་ཅིག་འགྲོ་གི་ཡོད་བསམ་གྱི་འདུག་བྱས་ཙང་ང་ཚོ་སློབ་གྲྭ་སྤུ་གུ་ཉུང་བ་འགྲོ་བའི་རྒྱུ་མཚན་ལ་བལྟས་བྱས་སྤུ་གུ་གི་སྤུས་ཀ་དེ་གལ་སྲིད་ད་ལྟ་ཡོད་པ་དེ་ལས་ཡག་ག་ཅིག་ཕྱིན་པ་ཡིན་ན་ང་ཚོ་དཀའ་ངལ་ཞིག་གང་ཡང་ཡོད་མ་རེད། ད་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་སྤུ་གུ་ཉུང་བ་ཕྱིན་སྤུ་གུ་ཨ་ནི་སྤུས་ཀ་དེ་གས་དུ་རེ་ཞན་པ་ཆགས་ན་ད་ང་ཚོ་ཚང་མ་ག་ལ་འོ་ད་སེམས་འཚབ་ཆེན་པོ་སྐྱེ་དགོས་ཡ་གི་གནས་སྟངས་དེ་རེད་བ། ད་བྱེད་མ་ཐུབ་པ་དེ་ང་ཚོ་སྤུ་གུ་མང་ང་བཏང་ཐུབ་ཡ་གང་ཡང་ཡོད་མ་རེད། གནས་སྟངས་འདི་ང་ཚོ་ངོས་འཛིན་བྱས་པའི་ཐོག་ནས་ད་ལྟ་ཡོད་བཞིན་པའི་སྤུ་གུ་གཅིག་ཀྱང་འཕྲོ་བརླག་མ་འགྲོ་ཡ་གི་འབད་བརྩོན་བྱེད་དགོས་ཡ་དེ་ང་ཚོ་ཚང་མའི་གི་འགན་རེད་བསམ་གྱི་འདུག། མ་སུ་རི་རྩིས་གཞི་འདྲ་བོ་ཞིག་ཡིན་ན། སྔོན་མ་སྤུ་གུ་དཔེ་མང་པོ་རེད། ད་བར་སྐབས་ཅིག་ལ་2008་ནས་བྱས་ནས་སྤུ་གུ་ཞེ་པོ་ཅིག་ཉུང་འགྲོ། དེ་ནས་མར་མར་མར་བྱས་ནས། ད་ཡིན་ན་ཡང་གཅིག་ད་ཡང་གཅིག་ང་ཚོས་གཅིག་ལྟ་ས་གཅིག་ག་རེ་བྱེད་དགོས་ཟེར་ན། ད་སློབ་གྲྭ་གཞན་དག་ལ་ངས་སྐད་ཆ་མ་སུ་རི་བོད་ཁྱིམ་གྱི་ཁོངས་གཏོགས་ཡོད་རེད། འདི་ལ་ག་རེ་བྱེད་དགོས་ཟེར་ན། སྤྱིར་བཏང་ནས་ང་ཚོས་ཀྱི་ད་ལས་གཞི་ཅིག་ཡོད་རེད། ང་ཚོས་ཀྱི་སློབ་གྲྭ་མཁོ་སྒྲུབ་བྱེད་ཅིག་ཡོད་རེད་བ། འདི་དང་ང་ཚོས་ཀྱི་སྤུ་གུ་ཉུང་འགྲོ་དོན་ད་ང་ཚོས་མཁོ་སྒྲུབ་བྱེད་དགོས་རེད་བ། འདི་དང་ཨ་ནི་ཟླ་སྒྲིལ་བྱེད་ཡ་ད་ང་ཚོས་ལས་གཞི་འདི་ད་ལོ་མང་པོ་སྔོན་ནས་ང་ཚོས་ཀྱི་འཆར་གཞི་ང་ཚོས་ཀྱི་ཅིག་འཆར་གཞི་ཞིག་བསྡད་པ་ཐོག་ནས་ང་ཚོས་ཀྱི་ཅིག་གྲ་སྒྲིག་ཅིག་ད་ཡོད་རེད། ང་ཚོ་སྔོན་མ་ནས་འདི་གཞིར་བཟུང་གིས་ང་ཚོས་ཀྱི་དཔེར་ན་2017་ལ་ང་ཚོ་གི་སློབ་གྲྭ་ཆུང་བ་གཅིག་ང་ཚོ་ཆ་ཚང་སྒོ་བརྒྱབ་རེད། ད་ཡི་གེ་ཅ་ལི་མང་སློབ་གྲྭ་སྒོ་བརྒྱབ་ཟེར་རེད། ཡིན་ནའི་སྤུ་གུ་གི་གྲངས་འབོར་དེ་ཞེ་པོ་ཞིག་དེ་ནས་ད་ཡང་འདི་སི་ཊེ་བལ་འདྲ་བོ་ཆགས་འདུག་ད་ང་ཚོ་ཨིན་ཇི་ཀེ་ཤན་མ་ཟད་ཅིག་ཞེ་པོ་ཉུང་རུ་དེ་འདྲ་འགྲོ་མ་ཟད་སྤུ་གུ་100་སྐོར་ཅིག་100་ལས་ལྷག་ཞིག་ང་ཚོ་གི་ད་ལྟ་རྩིས་བྱས་ན་འདི་གི་ད་མ་གཏོགས་ཉུང་རུ་འགྲོ་མ་སོང་། མ་སུ་རི་བོད་ཁྱིམ་ཡིན་ན་རེད། ད་འཛིན་གྲྭ་12་སྤུ་གུ་130་ལོ་ལྟར་ཞིག་མར་ཐོན་འགྲོ་གི་རེད། ཡིན་ན་ཡང་ཁོ་རང་ཁ་གསབ་ཡང་ཕ་ནས་ཚུར་ཡོང་བསྡད་ཀྱི་འདུག་བ། འདི་བྱས་ནས་ད་འདི་ནས་ཡང་སྤུ་གུ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡང་འདི་ནས་ཡང་ག་ལེ་ག་ལེ་ག་ལེ་བྱས་ནས་ཡང་ཕྱི་རྒྱལ་ལ་འགྲོ་མཁན་རེད་བ། ཕ་མ་ཕྱི་རྒྱལ་ལ་འགྲོ་དུས་ནས་སྤུ་གུ་མར་ཁྲིད་འགྲོ་ཡ་ཅིག་རེད་བ། ད་འདི་ཡང་ད་ཤུགས་ཆེན་པོ་རེད། ད་འདི་འགྲོ་མཁན་ཅིག་རེད་བ། ད་འདི་གི་ཡང་སྤུ་གུ་གྲངས་འབོར་འདི་ཏོག་ཙམ་ཏོག་ཙམ་ཉུང་འགྲོ་ཞིག་འགྲོ་བསྡད་རེད་མ་གཏོགས་ཞེ་པོ་ཅིག་གི་ང་ཚོ་ལ་མ་སུ་རི་བོད་ཁྱིམ་འདྲ་བོ་བྱས་ན་འདི་གིས་ཀྱི་འགྲོ་མ་སོང་ང་ཚོ་ལ། འདི་ཅིག་རེད་བ། ཨ་ནི་ད་འདི་ནས་ང་ཚོ་ད་གྲ་སྒྲིག་ཅིག་ང་ཚོ་བྱེད་དགོས་ཀྱི་འདུག་དཔེར་ན། ང་ཚོ་གི་བསམ་བློ་བཏང་དགོས་ཅིག་ག་ཆབ་སྲིད་ཀྱི་འགྱུར་བ་དེ་ག་རེ་ག་པར་འགྲོ་འགྲོ་མེད་ང་ཚོ་ཧ་གོ་མི་འདུག་ང་ཚོ་གི་ཁྱོན་ནས་རྟོགས་ཐུབ་མི་འདུག་བྱས་ཙང་ད་གྲ་སྒྲིག་ཡང་ང་ཚོ་གི་དེ་བསམ་བློ་བཏང་དགོས་འདུག་བོད་རྒྱ་ཞི་མོལ་འདྲ་བོ་ཅིག་བྱུང་སོང་ན་ཡག་པོ་འདྲ་བོ་བྱུང་སོང་ན་ཡང་བོད་ནས་ཚུར་སྤུ་གུ་ཡོང་སོང་ན་འདི་གི་གྲ་སྒྲིག་བྱས་ཡོད་ར། འདི་ང་ཚོ་གི་བསམ་བློ་བཏང་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། གྲོས་གཞི་ནང་ལོགས་ལ་ཡང་འདུག་ད་ཅི་གྲོས་ཆོད་ནང་ལོགས་ལ་ཡང་ད་ཅི་གསུངས་སོང་། བོད་ནང་ལོགས་ཀྱི་ད་ལྟ་བཅའ་སྡོད་སློབ་གྲྭ་གི་གནས་སྟངས་དང་འབྲེལ་བྱས་ཨ་ནི་ད་ལྟ་བསྒྲགས་གཏམ་དུ་ངོ་རྒོལ་ཡོད་ཅེས་པའི་བསྒྲགས་གཏམ་ཅིག་ཏུ་སྤེལ་ཡོད་རེད། ད་ལྟ་ལྟ་བུ་ཆ་མཚོན་པ་ཡིན་ན་དུས་ཚོད་གཉན་འཕྲང་ཅན་གྱི་དུས་ཚོད་འདི་ལ་ཨ་ནི་ཅིག་བོད་ནང་ལོགས་ཀྱི་བོད་ཕྲུག་དེ་ཚོ་ལ་ཅིག་བོད་ཀྱི་རིག་གཞུང་དང་སོ་སོ་གི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་དེ་འདྲས་ཅིག་སྦྱང་ཡས་ཀྱི་གོ་སྐབས་ཅིག་ཐོབ་ཀྱི་མེད་པ་རེད། ཨ་ནི་དེ་སྔ་ཡིན་ན་ད་བོད་ནས་ཚུར་བོད་ཕྲུག་ཕེབས་བྱས་བཙན་བྱོལ་ནང་ལོགས་ལ་ཤེས་ཡོན་གྱི་གོ་སྐབས་དེ་འདྲས་ཐོབ་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡིན་ན་ད་ཧ་ལམ་མ་སོང་ན་ད་མེད་པའི་གི་རྣམ་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ལ། འདི་ཡིན་དུས་ཨ་ནི་རྣམ་པ་ཚོས་ཀྱི་ད་ལྟ་ད་ཚོགས་ཆེན་འདི་གི་ནང་ལོགས་ལ་ ཚོགས་ཆུང་ཁག་ཆ་བགོས་གནང་ཡོད་རེད་བ། དེ་ཡིན་དུས་འདིའི་ནང་ལོགས་ལ་ནི་ཅིག་བཅའ་སྡོད་སློབ་གྲྭ་ལ་གདོང་ལེན་གྱི་ཚུལ་དུ་རྣམ་པ་ཚོས་ཀྱི་གླེང་སློང་གཙོ་བོ་དེ་འདྲས་ག་རེ་བྱུང་སོང་། ཨ་ནི་ད་ལྟ་དེ་བོད་ཀྱི་སྐད་ཡིག་དང་ངོ་བོ་སྲུང་སྐྱོབ་དེ་འདྲས་ཀྱི་ཆེད་དུ་གླེང་སློང་ག་རེ་ག་རེ་བྱུང་སོང་། ལགས་འོང་། ད་དེ་ལགས་འོང་། ད་དེ་རྒྱ་ནག་གི་ད་ངན་བྱུས་ཀྱི་འོག་ནས་ཡ་བཅའ་སྡོད་སློབ་གྲྭ་བརྒྱུད་བྱས་ད་བོད་པའི་གཞོན་སྐྱེས་ཚོ་གི་སྐད་དང་ཡི་གེ་རིག་གཞུང་ཆ་ཚང་འདྲ་བོ་རྩ་མེད་བཏང་ཡས་ཀྱི་དེ་ལ་ད་གདོང་ལེན་བྱས་ཏེ་ད་ལྟ་ང་ཚོ་ཚོགས་ཆུང་ཆ་ཚང་འདྲ་བོ་ནས་ད་དེ་ཡ་བསྒྲགས་གཏམ་གྱི་བརྒྱུད་བྱས་གྲོས་ཆོད་བཞག་ནས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་འདི་ང་ཚོ་ཕྱི་ལ་སྤེལ་གྱི་བསྒྲགས་གཏམ་རེད། དེ་ལས་གལ་ཆེ་གཅིག་དེ་ད་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡ་དེ་བ། དེ་ཡིན་ཙང་ལ་ཡ། ད་ལྟ་ཡོད་བཞིན་པའི་གི་ང་ཚོ་བཙན་བྱོལ་ནང་ཡོད་བཞིན་པའི་བོད་མི་རྒན་རབས་ག་འདྲས་ཡིན་ན། རྒན་གཞོན་གང་ལྟར་ཡ་རྒན་པ་ཡིན་ན་རེད་གཞོན་པ་ཡིན་ན་རེད་དེ་སོ་སོ་བོད་ཡིག་ལ་ཡ་ནི་ཅིག་ཆེ་མཐོང་། ཆེ་མཐོང་གི་མི་མི་འདུག་ཞུ་དགོས་མ་རེད། ཡིན་ན་དངོས་སུ་སློབ་གྲྭར་འགྲོ་བའི་སྐབས་སུ་ལ་ཡ་མཐོང་སྣང་ཅིག་ག་རེ་རེད་ཞུ་བ་ཡིན་ན་བོད་ཡིག་ལབ་དུས་ཙམ་པ་ལ་ཡ་སྤུ་གུ་ཡིན་ན་གི་ཞེ་དྲག་གི་དགའ་མོས་ཞེ་དྲག་མ་བྱེད་དེ་དངོས་ཡོད་གནས་ཚུལ་རེད། དེ་འདྲའི་གནས་སྟངས་ཅིག་འོག་ལ་ང་ཚོ་ད་ཕྱོགས་གཅིག་ནས་རྒྱ་ནག་ལ་ངོ་རྒོལ་ཡོད་ལབ་དགོས་རེད། ཕྱོགས་གཞན་ཅིག་ནས་ད་ལྟ་རང་དབང་ཡོད་སའི་གི་ལུང་པ་འདི་ལ་ཡ་བོད་པ་རང་གི་བོད་ལ་ལྟ་སྟངས་འདི་ཅིག་ཚད་ལྡན་པ་ཅིག་ཡོད་མ་རེད། བྱས་ཙང་ང་ཚོ་གི་ཁ་གཏད་ཀྱི་རྒྱ་ནག་ལ་ཁ་གཏད་བཅག་དགོས་ཀྱི་ཡོད་ན་ས་གནས་ས་ཐོག་ལ་ཡ་ད་ལྟ་སློབ་གྲྭ་ཡིན་ན་རེད་སྤྱི་ཚོགས་ཡིན་ན་རེད་སོ་སོ་གི་མ་སྐད་ད་མ་སྐད་ལབ་ན་ཕ་སྐད་བོད་ཡིག་འདི་རྩ་ཆེན་པོ་བརྩི་དགོས་པས། བོད་ཡིག་བཀོལ་སྤྱོད་བྱེད་དགོས་པས། འདི་གི་བརྒྱུད་ནས་ད་ང་ཚོ་རྒྱ་ནག་ལ་ཡང་ངོ་རྒོལ་གསལ་པོ་ཞིག་ཐོན་ཐུབ་ཡས་ཀྱི་ད་ལྟ་ལམ་ཁ་གཅིག་ཏན་ཏན་རང་ཡོད་རེད་བསམ་གྱི་འདུག་བྱས་ཙང་ང་ཚོ་གི་འཐབ་རྩོད་ཀྱི་ལམ་ཕྱོགས་མི་འདུག་འཐབ་རྩོད་ཀྱི་ཁ་ཕྱོགས་གཅིག་དེ་ང་ཚོ་སྐད་ཡིག་དང་རིག་གཞུང་འདི་ད་ལྟ་ཡོད་བཞིན་པའི་རང་དབང་ཅན་གྱི་རྒྱལ་ཁབ་ལ་ཡ་ཅིག་གང་ལྟར་ཡ་ཅིག་སྲོག་རྩ་འདྲ་བོ་ཅིག་བརྩིས་ནས་གང་ལྟར་ཡ་གལ་ཆེན་པོ་བརྩིས་བྱས་ལག་བསྟར་བྱེད་དགོས་དེ་གནད་འགག་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག། ད་འདི་ང་ཚོའི་གི་ད་སློབ་གྲྭ་བཙུགས་དགོས་ཡས་ཀྱི་དམིགས་ཡུལ་ཁོ་རང་འདི་རེད་བ། ང་རང་ཚོ་གི་གཞི་རྟེན་འདི་ང་རང་ཚོ་གི་བོད་སྐད་དང་ང་རང་ཚོ་གི་རིག་གཞུང་འདི་ང་རང་ཚོ་གི་རྒྱུན་འཛིན་བྱེད་ཡས་དང་ཨ་ནི་འདི་ཡར་སྤེལ་འདི་ང་ཚོའི་གི་ལས་གཞི་འདི་གལ་ཆེ་ཤོས་ཤིག་ང་ཚོ་ཆགས་འདུག་ག། ད་འདི་སྤེལ་མ་ཐུབ་པ་ཡིན་ན་ང་ཚོ་སློབ་གྲྭ་བཙུགས་ནས་ང་ཚོ་གི་གོ་མ་ཆོད་རོགས་ཞེས་རེད་བ། ད་ང་ཚོ་རྒྱ་ནག་གུང་ཁྲན་ཏང་གི་གནས་ཚུལ་འདི་འདྲ་བྱེད་དུས་སྐབས་སུ་ད་ང་རང་ཚོ་འདི་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་སྲིད་བྱུས་གཏན་འབེབས་གནང་བ་ནང་བཞིན་གྱི་ད་དེ་ཡང་ཕྱི་མ་དྲག་ན་སྔ་དྲག་ཡོད་མ་རེད། བྱས་ཙང་ང་ཚོ་རིག་གཞུང་ཟེར་དེ་འདུག་ལྟ་དུས་ལོ་གཅིག་གཉིས་དང་ལོ་གསུམ་བཞི་ལྔ་ནང་ལ་གྲུབ་འབྲས་ཐོན་ཡ་ཅིག་རེད་མི་འདུག་བ། རིག་གཞུང་དེ་ག་དུས་ཐག་ཆོད་རེད་ཟེར་མ་འོངས་པ་ལ་ལོ་10 15 20རྗེས་ལ་ཐག་ཆོད་ཀྱི་རེད་ཟེར་བྱས་ད་བཤད་སྲོལ་ཡོད་པ་ནང་བཞིན་ལམ་རྒྱང་ལྟ་དུས་བོད་ཡིག་སྐྱོ་བོ་འདུག་ད་སྦྱང་ཤོག་ཟེར་ལོ་རྗེས་མ་བོད་ཡིག་ཆགས་ཚར་ད་རྩ་བ་ཉིད་ནས་ཡོད་མ་རེད། ད་ལོ་20 30འབད་བརྩོན་བྱས་ན་སྦྱངས་ན་མ་གཏོགས་ཆགས་ཡ་ཡོད་མ་རེད། ད་ང་ཚོ་འདི་ཤེས་ཡོན་སྲིད་བྱུས་འདི་ཚོ་ད་ལོ་18 19 20ཟིན་འགྲོ་གི་བ་དེ། ད་དེ་ཡང་ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་ལ་དཔེར་ན་བལ་ཡུལ་སློབ་གྲྭ་ཁག་ཅིག་ནས་ཤེས་ཡོན་སྲིད་བྱུས་ལག་བསྟར་ཡོད་མ་རེད། ཡིན་ན་ཡང་རྩ་བའི་ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་འདི་ག་དེ་རང་དབང་ཟེར་དང་ཨ་ནི་གཞན་ཕན་ཟེར་དང་རྒྱུན་འཛིན་ཟེར་དང་སོ་སོའི་ཆོས་དང་རིག་གཞུང་རྒྱུན་འཛིན་ཟེར་དང་གསར་གཏོད་ཟེར་དེ་འདི་ཚོ་གཞི་ལ་བཞག་པའི་ཐོག་ནས་ད་ལྟ་ང་ཚོ་ཟབ་སྦྱོང་གནང་ཡོད་རེད། བཀའ་སློབ་ལམ་སྟོན་གནང་ཡོད་རེད། དེ་མེད་ན་ཡང་ང་ཚོའི་བལ་ཡུལ་ཡོད་དེ་གའི་སློབ་གྲྭ་དེ་གའི་དེ་བལ་ཡུལ་གཞུང་ལ་དེབ་སྐྱེལ་བྱས་ཡོང་དུས་བསླབ་གཞི་རྩ་འཛིན་དང་དེ་གའི་དེ་ཆ་ཚང་ཁོ་ཚོས་གང་ལབ་པ་དེ་འགྲོ་བ་རེད་མ་གཏོགས། ལོ་མཇུག་དེ་ལ་ཤོག་གུ་ཁྱེར་དེ་བྱེད་ག་ཡོང་གི་རེད། ཞིབ་འཇུག་བྱེད་ག་ཁྱེད་རང་ཚོ་སྤྱི་ཚོགས་ཚན་རིག་འདི་རེད་འདི་ལབ་ཀྱི་ཡོད་མེད་འདི་རེད། བལ་པོའི་སྐད་ཡིག་འདི་ལབ་ཀྱི་ཡོད་པས་ཨིན་ཇི་འདི་ལབ་ཀྱི་ཡོད་ཟེར་ཨ་ནི་ཡང་རྫོང་སྡེ་ཁོ་རང་ནང་འདི་འདྲ་བྱེད་ག་ཡོང་གི་རེད། འོ་འདི་བྱེད་དུས་འདི་རེད། ད་ཤེས་ཡོན་སྲིད་བྱུས་འདི་ལང་ངེ་ལིང་ངེ་མིན་པ་བྱས། ཕ་མ་ལ་ཡི་གོ་རྟོགས་སྤེལ། ལག་བསྟར་འདི་ཚོ་ཡག་པོ་བྱས་སྤུས་ཚད་འགྲོ་ཐུབ་པ་ན་ད་གལ་ཆེ་ཤོས་མ་འོངས་པ་རེད། ཤེས་ཡོན་འགན་འཛིན་ད་ལྟ་རྒན་བསྟན་རྡོ་རྗེ་ལགས་ལ་འདི་ཞིག་བཀའ་འདྲི་ཞུ་ཡིན། ད་ལྟ་བཅའ་སྡོད་སློབ་གྲྭའི་གི་གནད་དོན་དང་འབྲེལ་བྱས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་ཡང་ཅིག་བསྒྲགས་གཏམ་ད་ལྟ་སྤེལ་ཡོད་རེད་བ་ལ། དེ་མ་ཡིན་པ་གཞན་པ་ཡང་ལས་དོན་གཙོ་བོ་རྒྱ་ནག་ལ་ད་ཁ་གཏད་གཅོག་ཡ་གི་དེ་འདྲའི་ལ་ག་རེ་ག་རེ་གནང་གི་ཡོད་ན། སྤྱི་ཡོངས་ཀྱི་ད་ད་ལྟའི་གྲོས་གཞི་འདི་ད་ལྟ་སླེབས་པ་སོང་ཙང་སྤྱི་ཡོངས་ཀྱི་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཅིག་གི་ད་ལྟ་འཛིན་སྐྱོང་བཀའ་ཤག་གིས་བསྒྲགས་གཏམ་སྤེལ་བྱས་ད་འདི་ཕྱི་ལ་ངོ་རྒོལ་ཡོད་གསུངས་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་བསྒྲགས་གཏམ་དེ་འདྲ་སྤེལ་བྱས་གང་ཅིའི་གསུང་འཕྲིན་དེ་འདྲའི་ཐོག་ནས་ངོ་རྒོལ་བྱས་ཡོད་རེད་བ། ད་ད་ལན་ང་ཚོ་དེ་དགེ་རྒན་200ལྷག་ཞིག་དེ་སློབ་གྲྭའི་སྡེ་ཁག་ཆ་ཚང་ནས་སློབ་ཕྲུག་མཐོ་སློབ་བོད་པའི་མཐོ་སློབ་ཀྱི་སྐུ་ཚབ་འཛོམས་ཀྱི་ཡོད་རེད། བོད་པའི་སྒེར་གྱི་སློབ་གྲྭ་ནས་སྐུ་ཚབ་འཛོམས་ཀྱི་ཡོད་རེད། དེ་འདྲའི་གི་ད་ཚོགས་ཆེན་ དེ་ཡང་ང་ཚོ་ལོ་ལྔ་རེ་མཚམས་ནས་ཕེབས་ཀྱི་ཡོད་ཙང་། འདི་ཚོགས་ཆེན་འདི་གིས་གང་ཅི་བཙན་བྱོལ་བོད་མིའི་གི་ཤེས་ཡོན་གྱི་ངོ་བོ་མཚོན་ཐུབ་ཡས་ཀྱི་ད་ཚོགས་ཆེན་ཆེན་པོ་ཞིག་ཆགས་ཀྱི་ཡོད་ཙང་། ཚོགས་ཆེན་འདི་གི་བརྒྱུད་ནས་ང་ཚོ་གང་ཅི་མཐའ་གཅིག་ཏུ་ངོ་རྒོལ་ཡོད་ལབ་ཡས་ཀྱི་རྣམ་འགྱུར་ཅིག་སྟོན་ཡས་ཆེད་དུ་ད་ལན་གྱི་ད་གྲོས་ཆོད་འདི་བཞག་ཡོད་རེད་བ། གཅིག་འདི་རེད། གཉིས་པ་འདི་ལ་ད་རྒྱུན་ལྡན་ནས་གང་ཅི་ང་ཚོ་འདི་ཕ་གིའི་གི་བཅའ་སྡོད་སློབ་གྲྭ་གཅིག་པུ་ཅིག་ལ་ང་ཚོ་གཅིག་གི་ངོ་རྒོལ་ཡོད་ཟེར་ལབ་ནས་འགྲིག་གི་ཡོད་མ་རེད། རྒྱུན་ལྡན་ནས་ད་གང་ཅི་ཤེས་རིག་ལས་ཁུངས་བརྩིས་པའི་གི་སློབ་གྲྭའི་སྡེ་ཁག་ཚང་མའི་གི་ངོས་ནས་སློབ་གྲྭའི་ནང་ལོགས་ལ་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཡག་ཆེད་དུ་ད་ཕྱག་ལས་ག་རེ་གནང་གི་ཡོད། བོད་མིའི་ངོ་བོ་སྲུང་སྐྱོབ་ཆེད་དུ་ག་རེ་བྱེད་ཀྱི་ཡོད་ཟེར་ལབ་ཡ་དེ་རེད་བ། དེ་འདྲ་སོང་ཙང་ད་གང་ཅི་ང་ཚོ་ཤེས་རིག་ལས་ཁུངས་གཅིག་པུ་གཅིག་གི་སྒྲོམ་གཞི་གཅིག་ལ་གཟིགས་པ་ཡིན་པ་ཡིན་ན་ཡང་། ཤེས་ཡོན་ལྷན་ཚོགས་འདྲ་པོ་ཅིག་ཡིན་པ་ཡིན་ན་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ཡས་ཀྱི་ཆེད་དུ་ཤེས་ཡོན་ལྷན་ཚོགས་ཤིག་བཙུགས་ཡོད་རེད། ད་ག་རང་གི་གང་ཅི་སྲོལ་རྒྱུན་གྱི་ཤེས་ཡོན་དང་བོད་ཡིག་གི་གལ་གནད་ཆེན་པོ་ངོས་འཛིན་ཞུ་གི་ཡོད་རེད། དེ་ནང་བཞིན་གྱི་ཚུར་ཕྱོགས་དེ་ལ་ཚན་པ་གཅིག་ཡོད་རེད། ཐ་སྙད་ཚན་པ་ཟེར་ལ། འདི་ཡང་བོད་སྐད་དང་བོད་སྐད་ཡིག་ཐོག་ལ་ཕྱག་ལས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་སྲོལ་རྒྱུན་ཚན་པ་ཡོད་རེད། འདི་ཁོ་རང་གིས་བོད་ཡིག་སྒང་ལ་ཕྱག་ལས་གནང་གི་ཡོད་རེད། ད་གང་ཅི་བོད་ཀྱི་སྐད་ཡིག་དང་རིག་གཞུང་སྒང་ལ་ཕྱག་ལས་གནང་གི་ཡོད། དེ་འདྲ་སོང་ཙང་ང་ཚོ་ཚན་པ་བཞི་ལྔ་གི་ནང་ལོགས་ནས་ཚན་པ་མང་བ་འདི་ཨ་ནི་བོད་ཀྱི་སྐད་ཡིག་དང་སྲོལ་རྒྱུན་ཐོག་ལ་ཕྱག་ལས་གནང་གི་ཡོད་རེད། ད་དེ་གི་ཕྱག་ལས་སྡེ་ཚན་འདི་ཚོ་ཚང་མས་ཀྱི་གང་ཅི་གཅིག་གི་དབུས་ནས་ལས་གཞི་དང་ལས་རིམ་མང་པོ་སྤེལ་གྱི་ཡོད་རེད། ཟབ་སྦྱོང་མང་པོ་གོ་སྒྲིག་ཞུ་གི་ཡོད་རེད། དཔེ་དེབ་མང་པོ་པར་སྐྲུན་བྱེད་ཀྱི་ཡོད་རེད། ད་ས་གནས་ས་ཐོག་ལ་ཡང་འདི་ནས་མར་ལམ་སྟོན་དང་ལས་རིམ་གྱི་བརྒྱུད་ནས་དགེ་རྒན་རེད། ཕྲུ་གུ་རེད། མང་པོ་ཅིག་མཉམ་ཞུགས་བྱས་པའི་ཐོག་ནས་ཡང་གཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་དང་འབྲེལ་བའི་གི་ལས་གཞི་མང་དག་ཅིག་སྤེལ་བསྡད་ཀྱི་ཡོད་རེད་ཟེར་ན་ཞུ་ཡ་ཡིན། ཆུང་ཆུང་ང་དོན་དཔེ་ཞིག་རྒྱབ་གི། ལགས་སོ་ལགས་སོ། བསྟན་འཛིན་ལགས་དེ། ད་ལྟ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡང་ད་བོད་ལ་ད་དཀའ་ངལ་དེ་ག་དུས་ཡིན་ན་ཡོད་ཡོད་པ་རེད། ད་སྐྱབས་བཅོལ་གྱི་ནང་ལོགས་ལ་བོད་ཡིག་གནས་ཚད་དང་ང་རང་ཚོ་གི་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ཐོག་ལ་ཡང་ཏོག་ཙམ་ཞན་ཆ་ཡོད་པ་དེ་ཚང་མས་ད་གཅིག་གྲགས་བྱས་ནས་གསུངས་བཞུགས་པ་རེད་བ། དཔེར་ན་བོད་ཡིག་ལ་དོ་སྣང་མི་འདུག་ཟེར། ད་དེ་སྔ་ང་ཚོ་གཏན་འཇགས་སློབ་གྲྭ་ཁག་ལ་ཕེབས་མཁན་དེ་གའི་དེ་མང་ཆེ་དོ་སྣང་མེད་པ་རྩ་བ་ཉིད་ནས་མ་རེད་པ། ད་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་དེ་ཕྱག་ལས་གནང་མཁན་མི་རབས་གསུམ་པ་གཉིས་པ་གསུམ་པ་དེ་གའི་ཚང་མ་ལ་ཧྲ་ཐག་ཐག་བྱས་ནས་འགྲོ་བསྡད་དགོས་རེད། ཡིན་ནའི་བོད་ཡིག་གནས་ཚད་དེ་ལ་དེ་འགྲེལ་བཤད་གཅིག་གཉིས་ཙམ་རྒྱག་མཁན་ཡོད་རེད། དེ་དོ་སྣང་མེད་པ་དང་དེ་རྩ་བ་ཉིད་ནས་མ་རེད། སྐབས་དེ་དུས་ནས་ང་རང་ཚོ་གི་ཉི་མ་གཅིག་ལ་ཡ་ཚོགས་ཐེངས་འདི་ཡོད་པ་ཡིན་ན་བོད་ཡིག་སོགས་ལ་སྐར་མ་40་མ་གཏོགས་ཡོད་མ་རེད་བ། གཅིག་འདི་བྱས། གཉིས་ནས་བོད་པའི་སྐད་འདི་ཡི་གེ་འདི་བཀོལ་སྤྱོད་བྱེད་ས་གི་ཁོར་ཡུག་ཉུང་དྲགས་ཏེ། ད་ང་ཚོ་ནམ་རྒྱུན་ཟེར་སྲོལ་ཅིག་ཡོད་རེད་བ། སྐད་ཡིག་ཤེས་ཡོན་ཆེད་དུ་མ་བསླབ། བེད་སྤྱོད་བཏང་ཡག་ཆེད་དུ་བསླབ་ཟེར་ཞིག་ཡོད་རེད་བ། བེད་སྤྱོད་བཏང་ས་ཁོར་ཡུག་མེད་དུས་ཨ་ནི་ད་ག་རེད་ད། ཨ་ནི་ཏོག་བསླབ་བཞག་སྟེ་སྐར་མ་40་བསླབ་བཞག་རྒྱུ་དེ་རྗེས་ཤིག་བེད་སྤྱོད་བཏང་ས་མེད། ཨ་ནི་ཁ་ཤས་ཀྱིས་ད་བོད་ཡིག་སྦྱངས་ཟེར་དུས། འཚོ་བ་སྐྱེལ་ཡག་གི་རྟེན་གཞི་བཟོ་འདྲ་ཅིག་སློབ་སྦྱོང་སྦྱངས་ཟེར་དུས་མི་ཚེ་སྐྱེལ་ཡག་གི་ཁ་ལག་ཟ་ཡག་གི་འདུ་ཤེས་འདི་འདྲ་སྐྱེ་ཡིན། ད་ང་ཚོ་བོད་ཡིག་དེ་མི་རིགས་ཀྱི་སྐད་ཆ་རེད་བ་ད། བྱས་ཙང་འདི་འདྲའི་དཀའ་ངལ་དེ་ཡོད་ཐག་ཆོད་རེད། ལགས་སེ། ད་ནི་རྒན་ངག་དབང་ལྷ་མོ་ལགས་ལ་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན་ད། ད་ལྟ་གྲོས་ཆོད་ནང་ལོགས་ལ་ཡོད་རེད། ད་ལྟ་སློབ་མ་དབུས་ཤག་གི་ཐོག་ནས་ཨ་ནི་སློབ་ཁྲིད་གནང་སྟངས་ལ་ཞིག་དང་དེ་སློབ་མ་དབུས་ཤག་ལབ་དུས་ཙམ་པ་ལ་ད་སྤྱིར་བཏང་ངོས་འཛིན་ག་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཞིག་ད་ལྟ་སློབ་མ་དབུས་ཤག་གི་ད་ལྟ་དེ་ཐབས་ལམ་དེ་ཞུས་པ་ཡིན་ན་ར་ལ། དེ་སློབ་མ་དབུས་ཤག་ཞུ་དུས་ཙམ་པ་ལ་འཛིན་གྲྭའི་ནང་ལ་ར་སྤུ་གུ་དེ་གལ་ཆེ་ར། སྤུ་གུ་ལ་མཉམ་ཞུགས་བྱས་དང་སྤུ་གུ་ལ་རང་དབང་སྤྲད་དང་སྤུ་གུ་ལ་ད་གང་ཅི་དགེ་རྒན་གྱི་ངོས་ནས་ད་སྔོན་མ་ཡིན་ན་སློབ་སྦྱོང་བསླབ་ཡས་ཀྱི་ཐབས་ལམ་དེ་དགེ་རྒན་གྱིས་མར་བཤད་ནས་བསླབ་དགོས་ར་ལ། བཤད་བྱས་སྤུ་གུ་ཉན་རེད། ད་དེང་སང་ཡིན་ན་ར་སྤུ་གུ་ཕ་གི་ཚོའི་བྱེད་སྒོ་གི་གསར་གཏོད་ཀྱི་རྣམ་པ་བསྐྲུན་ཡས་བྱེད་རོགས་ཕ་གི། བྱས་ཙང་ང་ཚོ་གི་ད་ཅིག་གི་འཛིན་གྲྭའི་གི་ཁོར་ཡུག་ཁོ་རང་འགྱུར་བ་གཏང་དགོས་ར་ལ། ཁོར་ཡུག་དེ་ཁོར་ཡུག་ཁོ་རང་ནང་ལ་སྤུ་གུ་ལ་བཤད་ཡས་ཀྱི་གོ་སྐབས་ར། སྤུ་གུ་ལ་གདེང་ཚོད་བསྐྲུན་པའི་ཐོག་ནས་ར་ཕ་གི་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་བསྐྲུན་ཡས་དེ་འདི་གཙོ་བོ་ཅིག་ཕ་གི་ནང་ལ་ཆགས་བསྡད་ཡོད་ར་ལ། ལགས་དེ་འདྲ་ཞིག་ལགས། ལགས་རྒན་རྣམ་རྒྱལ་ལགས་ལ་ངས་འདི་ཞིག་བཀའ་འདྲི་ཞུ་ཡིན། ད་འདི་ནང་ལོགས་ལ་ད་ལྟ་བྱ་དགའ་དང་ཉེས་ཆད་མེད་པའི་ཐོག་ནས་ཨ་ནི་ཅིག་སློབ་ཁྲིད་གནང་སྟངས་ཤིག་ཡོད་ར་ལ། དེ་སྤྱིར་བཏང་ད་ནམ་རྒྱུན་ཤེས་ཡོན་སྲིད་བྱུས་ནང་ལ་ཡང་དེ་འདྲ་ཅིག་ཡོད་ས་རེད། དེ་ཡིན་དུས་རྣམ་པ་ཚོས་དགེ་རྒན་རྒྱུན་རིང་པོ་གནང་ཡོད་ར་ལ། དེ་ཡིན་དུས་ཡང་ཅིག་མཚམས་མཚམས་སྤུ་གུ་འདི་ཚོ་ལ་བྱ་དགའ་སྤྲད་པ་ཡིན་ན་སྤུ་གུ་སློབ་མའི་གི་ཡང་ཅིག་གདེང་ཚོད་དང་གང་ཅིའི་ཐད་ནས་ཡང་ཡར་རྒྱས་འགྲོ་ཡ་ལ་དེ་འདྲའི་ཕན་ཐོགས་མ་བྱུང་བ་མ་རེད་བ། ཡིན་ནའི་བྱུང་ཡོད་པའི་གི་གནས་སྟངས་རེ་ཆགས་ཀྱི་ཡོད་རེད་བ་ལ། འདི་ཡིན་དུས་ག་རེ་ཟེར། བྱ་དགའ་དང་ཉེས་ཆད་མེད་པའི་ཐོག་ནས་ལ་འདི་ཡང་དགེ་སྐྱོན་འདྲ་བོ་ག་རེ་གཟིགས་ཀྱི་འདུག་ད་སྤྱིར་བཏང་འདི་རྩོད་གཞི་ཆེན་པོ་ཡོད་པའི་གི་གནད་དོན་ཅིག་རེད། དམིགས་བསལ་གྱི་ད་ལྟའི་གི་སྤྱི་ཚོགས་ནང་ལ་ཡ་དེའི་སྐད་ཆ་བཤད་ག་འགྲོ་བའི་སྐབས་སུ་ལ་ཡ་ཨམ་ཅོག་ལ་མ་ཤོང་བའི་གནས་སྟངས་ཤིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཁ་ཐུག་ཁ་ཐུག་ལ་ཏན་ཏན་ཅིག་སྤུ་གུ་ཚོ་སེམས་ཤུགས་འཕར་གྱི་ཡོད་པ་ཅིག་དང་ཅིག་བྱེད་ཀྱི་ཡོད་པ་སོགས་ཅིག་ཡོང་གི་རེད། དེ་ནས་ཤེས་ཡོན་ནང་ལ་ཡ་གཅིག་དེ་སེམས་ཤུགས་གཅིག་དེ་སོ་སོ་ནང་ནས་སྐྱེ་བའི་སེམས་ཤུགས་ཅིག་ཡོད་རེད་བ། འདུན་པ་ཅིག་ཡོད་རེད་བ། གཅིག་དེ་ཕྱི་ནས་བསྐྲུན་པའི་འདུན་པ་ཅིག་ད་ལྟ་ང་ཚོ་གི་རེ་དོགས་གཉིས་དང་འབྲེལ་བའི་གི་ཤེས་ཡོན་སྤྲད་ལབ་པའི་སྐབས་སུ་ལ་ཡ་ནང་གི་སེམས་ཤུགས་དེ་སྤར་དགོས། ཨིན་ཇི་སྐད་ནང་ལ་internal motivation། ད་ལྟ་ང་ཚོ་བྱ་དགའ་སྤྲད་དེ་དེ་དང་ཉེས་རྡུང་བཏང་དེ་དེ་མང་ཆེ་ཆེ་ནང་གི་བསམ་བློ་དེ་འགྱུར་བ་བཏང་གི་ཡོད་མ་རེད། འཕྲལ་སེལ་འཕྲལ་སེལ་ཁ་ཐུག་ཁ་ཐུག་ལ་ཡ་དེ་སིས་ཕན་གྱི་ཡོད་པ་སོང་ཙང་ང་ཚོ་བྱ་དགའ་སྤྲད་གི། ད་ངས་དཔེ་ཆུང་ཆུང་ཞིག་བཞག་གོ། སྟབས་བདེ་པོ་བཟོས་ནས། ང་ཚོ་ཚང་མ་གཟུགས་པོ་བཀྲུ་གི་ཡོད་རེད། གཟུགས་པོ་བཀྲུས་པའི་སྐབས་སུ་སོ་སོ་གཟུགས་པོ་གང་ཡག་ཡག་ཞིག་བཀྲུ་གི་ཡོད་རེད། ཁྱོད་ཡང་གཟུགས་པོ་ཡག་པོ་བཀྲུས་ཤག་ལབ་ནས་ཨང་ཀི་སྟེར་མཁན་ཡོད་མ་རེད། རྔན་པ་སྟེར་མཁན་ཡོད་མ་རེད། ཚང་མས་གཟུགས་པོ་བཀྲུ་གི་ཡོད་རེད། གཟུགས་པོ་གང་ཡག་ཡག་བཀྲུ་གི་ཡོད་རེད། ག་ཅི་ཟེར་ན་གཟུགས་པོ་བཀྲུ་ཡས་དེ་གལ་ཆེན་པོ་ཡིན་པ་ཧ་གོ་གི་རེད། གཟུགས་པོ་དེ་བཀྲུས་པ་ཡིན་ན་གཟུགས་པོ་ལ་ཡོད་པའི་གི་དྲེག་པ་དེ་མར་དག་འདུག་གོ། ད་འདི་ལ་མི་གཅིག་གིས་རྔན་པ་སྤྲད་དགོས་ཡས་གལ་ཡོད་མ་རེད། མི་གཅིག་གིས་ཉེས་རྡུང་བཏང་དགོས་ཡས་གལ་ཡོད་མ་རེད། ངས་གི་གཟུགས་པོ་བཀྲུ་ཡས་དེ་གལ་ཆེན་པོ་ཡོད་པ། འཕྲོད་བསྟེན་དང་ཐད་ཀར་འབྲེལ་བ་ཡོད་པ་མཐོང་ཡོད་པ་སོང་ཙང་མི་གཞན་པ་གིས་བྱ་དགའ་སྤྲད་མིན་ལ་མ་ལྟོས་པར་ངས་གཟུགས་པོ་བཀྲུ་ཡོང་གི་རེད། དེ་བཞིན་ང་ཚོའི་སྤུ་གུ་ཚོ་ལ་ཡ་ད་ལྟ་ཡ་ཤེས་ཡོན་གྱི་ངོ་བོ་དེ་ཤེས་ཡོན་ལབ་ན་ག་རེ་ཅིག་ཡིན་མེད་འདི་ངོ་ཡག་པོ་ཆོད་པ་ཡིན་ན་དེ་བྱ་དགའ་སྤྲད་དགོས་དང་ཉེས་རྡུང་བཏང་དགོས་ཟེར་གྱི་ཡོད་པ། ད་སྤྱིར་བཏང་ནས་ཤེས་ཡོན་སྲིད་བྱུས་ནང་ལ་ཡ་ཤེས་ཡོན་ཞེས་པ་དེ་ཕྱིའི་ཡུལ་ལ་གོ་ཆོད་གཅོད་པ། འདི་གི་བརྒྱུད་ནས་ནང་གི་ཨ་ནི་སེམས་རྒྱུད་དེ་དུལ་བ་ཞིག་དགོས་ཀྱི་ཡོད་རེད་བ། ནང་གི་མ་རིག་པ་དེ་ཨ་ནི་སེལ་བ་ཞིག་དགོས་ཀྱི་ཡོད་རེད། གལ་སྲིད་ང་ཚོ་གི་ཤེས་ཡོན་ལ་ལྟ་སྟངས་དེ་དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་བྱ་དགའ་སྤྲད་དགོས་ཡ་དེ་འདྲ་དང་ཉེས་རྡུང་བཏང་དགོས་ཟེར་གྱི་ཡོད་མ་རེད། ད་ལྟ་ང་ཚོ་ཚང་མ་བྱེད་དགོས་ཡ་དེ་ག་ཟེར་ན་སྤུ་གུ་ཚོ་སློབ་སྦྱོང་སྦྱང་གི་མི་འདུག་ལབ་དགོས་རེད། ག་ཅི་སྦྱང་དགོས་མ་རེད་ཁོང་ཚོ། ཁ་སང་སློབ་སྦྱོང་དེ་གལ་ཆེན་པོ་ཡོད་པ་ཞིག་ཚོར་དགོས་པ་ད་ལྟའི་དུས་ཚོད་འདི་ལ། མ་འོངས་པ་འགྱོད་པ་སྐྱེ་སྲིད་པ་ཅིག་རེད། བྱས་ཙང་ད་ལྟ་སྤྱི་ཚོགས་ལ་འདི་འདྲའི་བཤད་ག་འགྲོ་བ་སྐབས་སུ་ཏོག་ཙམ་ཁག་པོ་འདྲ་ཡོད་རེད། དངོས་གནས་མེད་པ་འདྲ་བོ་ཞིག་དཔེར་ན་ངའི་སློབ་གྲྭ་འདྲ་བོ་ཆ་བཞག་པ་ཡིན་ན་གི་ད་ལྟ་ང་ཚོ་ཡིག་ཚད་གྲུབ་འབྲས་དེ་རིང་ངས་འགྲོ་སྟངས་རྩ་བ་ནས་ཞུ་གི་མེད། སྔོན་མ་ང་རྡོར་གླིང་ཅིག་ཡིན་ན་གི་འདི་བྱེད་ཀྱི་མེད། ད་ལྟ་མོན་གྷོ་ཡིན་ན་གི་སྤུ་གུ་ཡག་པོ་བྱས་པ་དེ་དཀའ་ལས་བརྒྱབ་པ་རེད། འདི་ལ་ངས་བསྔགས་བརྗོད་བྱེད་ཀྱི་ཡོད། ཁྱོད་རང་དཀའ་ལས་བརྒྱབ་པའི་རྒྱུ་མཚན་ལ་བལྟས་ཤག་ཨང་ཀི་ལེན་ཤག་དཔེ་ཡག་པོ་རེད། བསྔགས་བརྗོད་བྱེད་ཀྱི་ཡོད། ཁྱོད་རང་95%སླེབས་ཤག་ལབ་ན་ངས་ཨང་ཀི་ལ་ངས་བསྔགས་བརྗོད་བྱེད་ཀྱི་མེད། སློབ་སྦྱོང་བྱས་པའི་དཀའ་ལས་བརྒྱབ་པ་དེ་ལ་ངས་ཀྱིས་བསྔགས་བརྗོད་བྱེད་ཀྱི་ཡོད་ཟེར་ན་དེ་འདྲ་ཅིག་རེད་བསམ་གྱི་འདུག་ལགས་སོ། གཅིག་འདི་སྒང་ལ་ཁ་སྣོན་གཅིག་གེ་གིན་བ། ཐུང་ཐུང་ཅིག་ཡིན། བྱ་དགའ་དང་ཉེས་ཆད་ལ་བརྟེན་པའི་གི་ཤེས་ཡོན་ལམ་སྲོལ་འདི་གི་མི་འདི་ག་འདྲས་ཅིག་ད་མི་འདི་ག་རེ་ཆགས་ཀྱི་མ་རེད་ལབ་ན། མི་ཚེ་ཧྲིལ་པོ་སློབ་གཉེར་ལ་གཞོལ་ཐུབ་མཁན་གྱི་མི་ཆགས་ཀྱི་མ་རེད། ད་དཀའ་ངལ་ཆེ་ཤོས་འདི་རེད། ད་ང་ཚོ་ཨིན་ཇི་ཐོག་ནས་lifelong learner ལབ་ར། ང་ཚོ་སྤུ་གུ་ཚང་མ་ག་རེ་བཟོ་དགོས་ལབ་ན་མི་ཚེ་ཧྲིལ་པོ་སློབ་གཉེར་ལ་གཞོལ་ཐུབ་མཁན་གྱི་མི་ཅིག་བཟོ་དགོས་ཀྱི་རེད། ད་འདི་བཟོ་ཡ་ལ་འགོག་རྐྱེན་སུ་གིས་བཟོ་གི་ལབ་ན་བྱ་དགའ་དང་ཉེས་ཆད་ལ་བརྟེན་པའི་གི་ལམ་སྲོལ་ཅིག་བསྐྲུན་པ་ཡིན་ན་འདི་ལ་འགོག་རྐྱེན་བཟོ་གི་ཡོད་རེད། ལགས་སེ། ཡང་ཁ་ཤས་མཚམས་མཚམས་ཡང་ཅིག་སློབ་གྲྭ་དེ་ཚོ་ལ་བྱ་དགའ་དེ་འདྲ་སྤྲད་པ་ཡིན་ན་ཡང་སྤུ་གུ་ཁོ་རང་གི་ཅིག་གདེང་ཚོད་དང་ཡང་སློབ་སྦྱོང་ཡག་རུ་འགྲོ་བའི་གི་སྤུ་གུ་དེ་འདྲ་ཡང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོ་ལ་ཡང་ཅིག་ག་འདྲ་འདྲ་བོ་ཆགས་བསྡད་ཡོད་ན། བྱས་ཙང་དེ་རེད། གདེང་ཚོད་དེ། རེད་རེད། བྱང་ཆུབ་ལགས་གསུངས་པ་ནང་བཞིན། ང་རང་ཚོ་སྲོལ་རྒྱུན་ནང་ལ་སྤྲོ་བ་དང་འཇིགས་པ་གཉིས་བཤད་ཀྱི་ཡོད་རེད་པ། སྤྲོ་བ་དང་འཇིགས་པ། སྤྲོ་བ་ཟེར་དེ་ད་ནི་ང་ཚོ་བྱ་དགའ་དང་བསྔགས་བརྗོད་བྱས་དེ་ཚོ་སྤྲོ་བ་དེ་སླེབས་དོན་རེད། འཇིགས་པ་དེ་ག་ནས་སླེབས་དགོས་ལབ་ན། ང་ལོ་གཅིག་དཀའ་ལས་བརྒྱབ་ནས་གྲུབ་འབྲས་མ་ཐོན་པ་ཡིན་ན། འགྲོ་སོང་འཕྲོ་བརླག་ང་རང་སློབ་གྲྭ་ཡོང་རྒྱུ་དཀའ་ལས་རྒྱག་རྒྱུ་འཕྲོ་བརླག་དེ་འཕྲོ་བརླག་ཨ་ཁ་བསམ་པའི་གི་ཅིག་ཡོང་གི་རེད་པ་ད། དངོས་གཙོ་བརྒྱད་ནང་ལོགས་ལ་རྣམ་མཁྱེན་དེ་ཨང་དང་པོ་བཤད་དགོས་ཡ་འདི་ཡིན་ཟེར་གོ་ད། གདུལ་བྱ་སྤྲོ་བ་སྐྱེ་བའི་ཆེད་དུ། ལྷག་པར་དུ་འགྲན་བསྡུར་དེ། ཀུན་སློང་ངན་པའི་ཐོག་ནས་རྒྱུད་རྩ་བ་སྡུག་ཅག་དེ་འདྲ་བྱས་ནས། རང་རྒྱལ་གཞན་ཕན་ཟེར་ད་ལྟ་ད་ང་སྤྱི་ཚོགས་འདི་ཡོད་མ་རེད། ད་ཡིན་ན་ཤེས་ཡོན་སྲིད་བྱུས་ནང་ལ་རྒན་བསྟན་འཛིན་ལགས་གསུངས་པ་ནང་བཞིན་ད་མ་འོངས་ཕུགས་རྒྱང་རིང་པོའི་གི་སྐོར་གྱི་ད་ཡུན་རིང་པོ་གི་བཀའ་མོལ་རེད་པ་དེ་གས་དེ། དེ་ཡིན་དུས་འཕྲལ་སེལ་འཕྲལ་སེལ་ལ་ད་འགྲན་བསྡུར་དེ་མེད་ན་སྤུ་གུ་ཡར་རྒྱས་འགྲོ་གི་མ་རེད། ད་ཡིན་ན་ང་ཚོ་གི་དེ་དགོངས་པ་བཞེས་གནས་སྟངས་འདུག་བ། བགྲོ་གླེང་དང་དགོངས་པ་བཞེས་ནས། དེ་གལ་ཆེན་པོ་ཆགས་བསྡད་འདུག་བ། ལགས་སེ། ད་འདི་དང་མཉམ་དུ་ད་ལྟ་ཟླ་སྒྲིལ་གྱི་འཕྲུལ་ཆས་བེད་སྤྱོད་བཏང་སྟངས་ཤིག་ཡོད་རེད་བ་ལ། ད་འདི་བེད་སྤྱོད་བཏང་ཡས་ཚད་ལས་བརྒལ་བའི་རྐྱེན་གྱིས་སྤུ་གུ་གི་ཅིག་སློབ་སྦྱོང་ལ་འཐུས་ཤོར་འགྲོ་ཡས་དང་དེ་འདྲ་བྱས་ཡོང་གི་འདུག་འདི་ཡིན་དུས་ད་ལྟ་རྒན་བསྟན་འཛིན་རྡོ་རྗེ་ལགས་ལ་ངས་མུ་མཐུད་ནས་བཀའ་འདྲི་ཞུ་ཡས་ལ། ད་འདི་གི་ཐོག་ནས་རྣམ་པ་ཚོས་ཀྱི་ད་གྲོས་ཆོད་དང་མཉམ་དུ་ཨ་ནི་ཡང་སློབ་གྲྭ་ཁག་ལ་ཡང་ཅིག་ལམ་སྟོན་དང་འདི་འདྲའི་ག་རེ་ཡོད་ན། ད་སྤྱིར་བཏང་གྲོས་ཆོད་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་ད་ད་ལྟ་གང་ཅི་འདི་གི་དཀའ་ངལ་སེལ་གྱི་གྲོས་ཆོད་གཅིག་ག་རེ་ཆགས་ཀྱི་འདུག་ཟེར་ལབ་ན། གང་ཅི་འདི་བེད་སྤྱོད་ལོག་པ་མ་བཏང་ཡའི་ཆེད་དུ་ཤེས་རིག་ལས་ཁུངས་ཀྱིས་བཀོད་ཁྱབ་དང་ལམ་སྟོན་གནང་དགོས་རེད་ཟེར་ལབ་ཡ་གི་གྲོས་ཆོད་ཅིག་ཡོད་རེད། དེ་འདྲ་སོང་ཙང་ད་ ད་ལྟ་རང་ད་སླེབས་ཐུབ་མ་རེད་དེ། མ་འོངས་པ་གྲོས་བསྡུར་བྱས་ནས་ད་གང་ཅི་ལམ་སྟོན་ནང་ལོགས་ལ་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ད་ལྟའི་གནས་སྐབས་ལ་ག་རེ་རེད་ཟེར་ལབ་པ་ཡིན་ན་ད་དབྱིན་ཇི་ཐོག་ནས་ང་ཚོ་རིལ་སི་ལབ་ཀྱི་འདུག་བ། ཤོར་ཊི་སི་ལབ་ཀྱི་འདུག་བ། གང་ཅི་སྐར་ཆ་ཁ་ཤས་ཤིག་ནང་ལོགས་ལ་སྒྲུང་གང་ཚང་བཤད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲའི་གི་དུས་ཚོད་ལ་འཛིན་གྲྭའི་ནང་ལོགས་ལ་སྐར་མ་30་བཤད་པ་དགེ་རྒན་གཅིག་གིས་ད་སྒྲུང་གང་ཚང་བཤད་དགོས་ཀྱི་ཡོད་ན་ད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་དེ་སྐར་ཆ་15་10་ཅིག་ནང་ལོགས་ལ་སྒྲུང་གང་ཚང་རག་གི་ཡོད་རེད་བ། བྱས་ཙང་ད་ང་ཚོ་གདོང་ལེན་བྱེད་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་དུས་གནད་དོན་གཅིག་འདི་རེད་ཤག་གནད་དོན་གཉིས་པ་འདི་ད་དེ་འདྲའི་མང་པོ་ཅིག་ལ་བལྟ་བ་ཡིན་ན་སྤུ་གུ་གི་སོ་སོའི་གི་གང་ཅི་བསམ་སྤྱོད་ཀྱི་རང་དབང་ཡིན་ན་རེད། གསར་གཏོད་ཀྱི་ནུས་པ་ཡིན་ན་རེད། འདི་ཚོ་ལ་འགོག་རྐྱེན་ཅིག་བཟོ་གི་ཡོད་རེད་བ། ད་ནང་བཞིན་གྱི་ང་ཚོ་སློབ་གྲྭ་ཁག་མང་པོའི་ནང་ལོགས་ལ་དེང་སང་ད་ལྟའི་ཆ་ལ་དགེ་རྒན་དང་ལས་བྱེད་མང་པོ་ཅིག་གིས་ཡུ་ཊུབ་ཀྱི་ད་བརྙན་ཐུང་དེ་ནི་བཟོ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་ཐོག་ལ་ཡང་ཤེས་རིག་ལས་ཁུངས་རེད། སློབ་གྲྭའི་སྡེ་ཁག་ཚང་མས་ཀྱི་འཛིན་སྐྱོང་གི་ངོས་ནས་ད་ལམ་སྟོན་ཅིག་ངེས་པར་དུ་གནང་དགོས་ཡ་འདི་མཐོང་གི་ཡོད་རེད། དེ་འདྲ་སོང་ཙང་ད་ལན་གྱི་གྲོས་ཆོད་ནང་ལ་སླེབས་ཡོད་རེད། བྱས་ཙང་ད་མ་འོངས་པ་ཤེས་རིག་ལས་ཁུངས་ཀྱི་གང་ཅི་ཅིག་ད་ཉམས་ཞིབ་ཀྱི་ཐོག་ནས་ག་རེ་གསུང་གི་འདུག་དགེ་རྒན་གྱི་ཆེད་ལས་དང་འབྲེལ་བ་ཡོད་པའི་ཐོག་ནས་ག་རེ་གནང་དགོས་ས་རེད། དེ་འདྲའི་གི་ཏན་ཏན་ངས་ང་སྲིད་པ་ལ་ད་གང་ཅི་བཀོད་ཁྱབ་ལམ་སྟོན་ཅིག་ཏན་ཏན་ཕེབས་ཀྱི་རེད་བསམ་གྱི་འདུག་བ། གཞན་ཡང་མང་པོ་ཅིག་དེ་འདྲའི་རྐྱང་རྐྱང་ཡུ་ཊུབ་དང་དེ་འདྲའི་གི་བརྙན་ཐུང་དེ་འདྲའི་བཟོ་ཡས་ཀྱི་དུས་ཚོད་འདི། འདི་དུས་ཚོད་འདི་འཕར་མ་ཅིག་ཡིན་ཙང་འདི་དུས་ཚོད་འདི་གང་ཅི་གི་ཕྲུ་གུ་གི་སློབ་ཁྲིད་སྒང་ལ་བཏང་ཐུབ་པ་ཡིན་ན་སློབ་ཕྲུག་གི་ཤེས་ཡོན་ཡར་རྒྱས་འགྲོ་ཡ་ལ་ཏན་ཏན་ཕན་གྱི་རེད་བ། ད་ལྟ་འདི་དང་འབྲེལ་བ་ཡོད་པའི་གི་ངས་ཅིག་ཞུས་ན་བསམ་སོང་བ། ད་ང་ཚོ་ཡིན་ན་ད་ལྟ་བརྙན་ཐུང་ལྟ་ཡ་ཅིག་ཡོད་རེད་བ། བརྙན་ཐུང་ལྟ་ཡ་འདི་གི་སྤྱིར་བཏང་ནས་དགེ་མཚན་ད་ཞེ་པོ་ཅིག་ཡོད་རེད། ཁོ་ལ་ཁེ་ཕན་ད་དཔེ་འདྲ་ཅིག་ཡོད་རེད་བ། ཡིན་ནའི་ང་ཚོ་ཕྱོགས་གཞན་དག་ནས་ལྟ་འགྲོ་དུས་ནས་ང་ཚོའི་གི་ད་ཁི་རི་ཨེ་ཊི་བི་ཊི་ཅིག་ཡོད་རེད་བ། སྤུ་གུ་གི་ཨི་མེ་ཇི་ནེ་ཤན་ང་ཚོ་ད་ག་ལབ་རེད་བ། ཅིག་སྤུ་གུ་གཅིག་གིས་ད་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། དེ་ལ་ཞེ་པོ་ཅིག་ཁྱད་པར་རེད་བ། དཔེར་ན་རེད་བ། འཛིན་གྲྭའི་ནང་ལོགས་ལ་སྤུ་གུ་20་ཡོད་ན་ར། སྤུ་གུ་20་ཚང་མས་ཀྱི་ཁོ་རང་གི་བསམ་བློའི་ནང་ལོགས་ཀྱི་གནས་སྟངས་ཅིག་ཡོད་རེད་བ། འདི་དཔེ་ལོགས་ཀ་རེད། ཁ་ཤས་ཀྱིས་སྒྲུང་བཤད་དུས་ནས་ད་ཁ་ཤས་ཀྱིས་ད་དཔེར་ན་མི་གཅིག་དུག་ལོག་འདི་ནས་མི་གཅིག་ད་འགྲོ་གི་ཡོད་ལབ་སོང་ན་ཁོའི་གི་དུག་ལོག་འདི་ཁ་ཤས་ཀྱིས་འུ་ཅོ་སེར་པོ་ར་སྟོད་ཐུང་སེར་པོ་སེམས་པ་ལ་འཁོར་གི་རེད། ཁ་ཤས་ཀྱིས་སྟོད་ཐུང་དཀར་པོ་སེམས་པ་ལ་ཆགས་ཀྱི་རེད་བ། ད་འདི་ནང་བཞིན་སྤུ་གུ་འདྲ་མི་འདྲ་ཁོ་ཚོའི་གི་བསམ་བློ་གི་ཅིག་ཡོད་ར། གནས་སྟངས་ཡོད་ར། འདི་ལ་ཞེ་པོ་ཅིག་ཁྱད་པར། ད་འདི་ཡར་རྒྱས་གང་ལྟར་ང་ཚོས་ཅིག་མུ་བི་འདྲ་བོ་བཞག་སྟེ་ང་ཚོས་ད་སྟོན་བཞག་ར། ཡུ་ཊུབ་ད་འདི་སྟོན་སོང་ན་ར་ད་འདི་བརླག་འགྲོ་གི་རེད་དེ། བྱས་ཙང་ད་འདི་ང་ཚོས་གི་བསམ་བློ་བཏང་དགོས་ཞིག་དཔེ་གལ་ཆེན་པོ་རེད་བ། ཁ་སང་སྤུ་གུ་གི་ཨི་མེ་ཇི་ནེ་ཤན་ད་ང་ཚོས་གི་འདི་ང་རང་ཚོ་མི་གི་ད་ཁྱད་ཆོས་ཡོད་ནའི་མེད་ནའི་དེ་རེད་བ། སེམས་ཅན་གཞན་དག་དང་ང་ཚོ་མ་འདྲ་བའི་ཁྱད་ཆོས་ཡོད་ནའི་མེད་ནའི་དེ་འདི་རེད་བ། ཨི་མེ་ཇི་ནེ་ཤན་འདི་རེད་བ། ཨི་མེ་ཇི་ནེ་ཤན་པ་ཝར་དེ། ད་དེ་མི་ལ་ཞེ་པོ་ཅིག་ཡོད་རེད་བ། ད་དེ་ག་ལེ་ག་ལེ་ག་ལེ་བྱས་ནས་ཉམས་འགྲོ་ཡ་གི་ཉེན་ཁ་དཔེ་ཡོད་རེད་དེ། བྱས་ཙང་སྤུ་གུ་ལ་དེབ་ཀློག་དགོས་རེད། དེབ་ཀློག་དགོས་རེད། དེབ་ཀློག་དགོས་རེད་ལབ་ཡ་དེ། དེབ་ཀློག་སོང་ན་ཁོ་གི་སྐད་ཡིག་དེ་ཡར་རྒྱས་འགྲོ་གི་རེད། མཉམ་དུ་ལ་ཁོ་བསམ་བློ་བཏང་ཡ་གི་དེ་ཁྱད་ཆོས་ཅིག་ཡོད་རེད། དེ་ཡར་རྒྱས་འགྲོ་གི་རེད། འདི་དཔེ་གལ་ཆེན་པོ་རེད། ལགས་སེ། དགེ་རྒན་ལ་ཡང་དཀའ་ལས་དམིགས་བསལ་ག་རེ་ཡོད་ན་འདི་ཅིག་རྣམ་པ་ཚོས་ཀྱིས་ཅིག་གསུང་ཐུབ་ན། ཨ་ནི་རྒན་བསྟན་འཛིན་རྡོ་རྗེ་ལགས་ལ་ཡང་ད་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལོགས་ནས་དགེ་རྒན་གྱི་དཀའ་ངལ་ཤུགས་ཆེ་ཤོས་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་ན། ལགས་སོ། དགེ་རྒན་ལ་ད་དཀའ་ངལ་གཅིག་དེ་ད་སྤུ་གུ་གྲངས་ཚད་དེ་ཡང་ཏག་ཏག་ཅིག་མེད་ན་དཀའ་ངལ་གཅིག་དེ་འདི་རང་ཡོད་རེད། ད་ད་ལྟའི་ཆ་ལ་ཡང་ང་ཚོ་སྤུ་གུ་གྲངས་འབོར་ཉུང་བ་ཡོད་སོང་ཙང་འདི་དཀའ་ངལ་གང་ཡང་ཡོད་མ་རེད། གཅིག་དེ་ད་ལྟ་ཡ་དམིགས་བསལ་གྱི་ད་དེ་བོད་སློབ་འཛིན་ཚོགས་ཀྱི་ནང་ལ་ཡོད་ད་སམ་བྷོ་ཊ། བོད་སློབ་འཛིན་ཚོགས་ནས་ཚུར་སམ་བྷོ་ཊ་རྩིས་སྤྲད་པའི་གི་སློབ་གྲྭ་ཁག་རུ་དེ་དཀའ་ངལ་གཅིག་ག་རེ་ཞུ་ན། ད་འཛིན་གྲྭ་དྲུག་པ་ནས་10་པ་བར་དུ་ལ་ཡ་སློབ་ཚན་དཔེར་ན་དབྱིན་ཇི་འདྲ་བོ་ཡིན་ན་དྲུག་པ་ནས་10་པ་ཆ་ཚང་འདྲ་བོ་ཅིག་བསླབ་མཁན་དྲུག་པ་ནས་10་པ་བར་དུ་ད་འཛིན་གྲྭ་ལྔ་ཙམ་འགྲོ་དགོས་རེད་བ། དེ་དགེ་རྒན་གཅིག་མ་ཤེས་ཀྱི་མ་རེད། ལས་འབོར་གྱི་ཆ་ནས་ཡང་ཁོ་དཀའ་ངལ་ཅིག་ག་ཚོད་འདི་ལ་དཔག་པའི་གྲ་སྒྲིག་བྱེད་དགོས་ཅིག་རེད་བ། དགེ་རྒན་ལས་དེ་དང་པོ་འཛིན་གྲྭ་མ་ཕེབས་པའི་གོང་ལ་ཡ་གྲ་སྒྲིག་ཅིག་བྱེད་དགོས་ཡོད་རེད། ཨ་ནི་སློབ་ཁྲིད་བྱས། འདི་རྗེས་ལ་ཡང་ཞུ་དག་བཏང་། སེམས་པ་དེ་ཡ་གཅིག་དེ་ལས་འབོར་གྱི་ཆ་ནས་དཀའ་ངལ་ཅིག་རེད། ད་གཉིས་ནི་ད་ཁ་ཡོད་ལག་ཡོད་ཅིག་ཞུས་བཞག་པས་ན་སྤྱི་ཚོགས་ནང་ལ་ཡ་དགེ་རྒན་ལ་ལྟ་སྟངས་དེ་ཏན་ཏན་ཁོ་རང་ང་ཚོ་འགྱུར་བ་གཏང་དགོས་ཡ་གི་གནས་སྟངས་ཤིག་རེད། ང་ཚོ་གི་ད་ལྟའི་སྤྱི་ཚོགས་ནང་ལ་ཡ་དགེ་རྒན་ལབ་མཁན་དེ་གི་ལྟ་སྟངས་འདྲ་བོ་ཅིག་སྤྱི་ཚོགས་ག་འདྲ་བྱུང་ཟེར་ན་ལས་ཀ་ཅི་ཡང་མ་འཇོན་ཡིན་ཅིག་ཨ་ནི་དགེ་རྒན་འགྲོ་གི་ཡོད་པས་བཟོ་ཅིག་ད་ལས་ཀ་ལས་རིགས་གཞན་པ་གལ་ཁུ་ཅིག་མ་རག་ད་དགེ་རྒན་བྱེད་ཆོག་གི་རེད་ལབ་ཡ་ཅིག་དེ་འདྲའི་གི་ལྟ་བ་ཅིག་ཡོད་རེད། བྱས་ན་དེ་གི་རྐྱེན་པས་ཡང་དངོས་སུ་ལ་ཡ་དགེ་རྒན་གྱི་ལས་ཀ་གཉེར་བཞིན་མཁན་དེ་ཚོ་ལ་ཡང་ཅིག་གི་ཆེ་མཐོང་མེད་པའི་རྣམ་པ། རྩ་བའི་ང་ཚོ་མི་ཟེར་མཁན་དེ་སེམས་ཀྱི་ལུས་པོའི་དཀའ་ངལ་ལས་སེམས་དཀའ་ངལ་དེ་སྡུག་པ་རེད་བ། ཡང་སྤྱི་ཚོགས་ནང་ཡང་མཐོང་རྒྱུ་ཡོད་པ་ཡིན་ན། ད་མཐོང་དགོས་ལབ་སོང་པ་ལ་དེ་ལབ་ཡ་དེ་ངས་ཀྱི་མཐོང་དགོས་ལབ་པ་རྒྱུ་མཚན་ལ་ད་ནི་མཐོང་རག་ཡ་གལ་ཡོད་མ་རེད། རྩ་བའི་དགེ་རྒན་རང་ཉིད་ཀྱི་བྱ་སྤྱོད་ལ་བརྟེན་ནས་མཐོང་རག་དགོས་ན་ད་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་འདི་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་ལྟ་སྟངས་དེ་དགེ་རྒན་ཚོ་ལ་ལྟ་སྟངས་འདྲ་བོ་དེ་ཡང་ ཞན་པོ་ཅིག་ཡོད་པ་སོང་ཙང་འདི་གི་ཡང་དགེ་རྒན་ཚོར་ཏན་ཏན་ཁོ་རང་དཀའ་ངལ་ཅིག་ཡོད་རེད་ངས་བསམ་པ་དྲན་གྱི་འདུག་ད་བོད་ཁྱིམ་ནང་ལ་ཆ་བཞག་པ་ཡིན་ན་ང་ཚོའི་དགེ་རྒན་ཞུ་དུས་ཙམ་པ་ལ་ཡི་གེ་བསླབ་ཡ་གཅིག་པོ་མ་རེད་པ། གང་ཡིན་ཟེར་ན་ང་ཚོའི་སྤུ་གུ་མང་སྤུ་གུ་ཕོན་ཆེ་ཁོ་ཁྱིམ་ཚང་དང་སྡོད་ཁང་ནང་ལ་ཁོ་གཏན་འཇགས་སློབ་གྲྭ་ཡིན་པ་སོང་ཙང་དགེ་རྒན་གྱི་ལས་ཀ་དེ་རེད་པ། ཅིག་ཡི་གེ་བསླབ་ཡ་གཅིག་པོ་མ་ཡིན་པ་ཨ་ནི་ཡང་སྤུ་གུ་གི་རེད་པ་མང་པོ་ཕྱོགས་མང་པོ་ཅིག་ནས་ཨ་ནི་སྐྱོར་རྒྱག་དགོས་ཡ་ཅིག་ཡོང་གི་ཡོད་རེད་པ། སོ་དེ་འདྲའི་གི་ཐོག་ནས་ངས་འདི་ཅིག་འགན་འདི་ཆེ་འགྲོ་རེད་པ། སེམས་པ་ནང་ལ་ཅིག་ལྗིད་ཁོག་འདི་མང་ང་ཡོད་པ་འདྲ་བོ་ཅིག་ངས་དེ་འདྲ་ཅིག་ཚོར་བསྡད་ཀྱི་འདུག་ར། ཅིག་དེ་ང་ཡི་གེ་བསླབ་ཚར་བའི་རྗེས་ལ་ང་ཆུ་ཚོད་4་པ་རྗེས་ལ་ཨ་ནི་ཡང་ལས་འགན་འདི་གྲུབ་ཡོད་མ་རེད་པ། སོ་ལས་འགན་འདི་སོ་སོ་ལ་འགན་འཕར་མ་ཅིག་ཡོད་པའི་ཐོག་ནས་འདི་གི་བརྒྱུད་རིམ་འདི་ནང་ལ་ཡང་དཀའ་ངལ་ག་ཅིག་རབ་དང་རིམ་པ་དེ་ཅིག་འཕྲད་ཡོང་གི་རེད། སྤུ་གུ་གི་ཅིག་ཡང་ཅིག་རྣམ་དཔྱོད་ཀྱི་ཐོག་ནས་རེད་པ། དེ་འདྲའི་གི་དཀའ་ངལ་ཚོ་བྱས་ཙང་ངས་འདིའི་ཐོག་ནས་ད་ཕ་མ་ཚོ་གི་ཡང་ཅིག་ང་ཚོ་འདི་ཁག་པོ་འདུག་པ། ག་ཡིན་ཟེར་ན་ཁོ་ཁྱིམ་ཚང་དང་སྡོད་ཁང་ལ་ཡིན་པ་སོང་ན་ཕ་མ་ལ་ཉི་མ་ཉི་མ་ཕར་འབྲེལ་བ་མེད་པ་སོང་ཙང་ཡང་སྤུ་གུ་གི་བྱ་སྤྱོད་ལ་དེ་ཅིག་ཡང་དཀའ་ངལ་དེ་འདྲའི་འཕྲད་པའི་ཁ་ལ་དེ་འདྲའི་གི་ཐོག་ནས་རྗེས་སུ་ཡང་དགེ་རྒན་ལ་གདོང་ལེན་བྱེད་དགོས་ཡ་ད་དེ་འདྲའི་གི་ངས་འདི་མཐོང་གི་འདུག་སོ་བྱས་ཙང་ལས་ཀ་འདི་ཅིག་ཡི་གེ་བསླབ་ཡ་གཅིག་པོ་མ་རེད་དོ། འགན་ཆེན་པོ་ཡོད་པའི་ཐོག་ནས་འགན་ཆེན་པོ་དེ་འཁྱེར་བའི་ཐོག་ནས་ཡང་གདོང་ལེན་མང་པོ་བྱེད་དགོས་ཡ་ཅིག་འདི་གཙོ་བོ་ཅིག་འདི་མཐོང་གི་འདུག་ལགས། དཔེར་ན་ཧྥིན་ལན་འདྲ་བོ་ཞིག་དེ་ཚོའི་ལུང་པ་ནང་སླེབས་སོང་ན། དམའ་རིམ་དགེ་རྒན་དེ་ལ་ཞེ་པོ་ཅིག་མཐོང་ཡོད་རེད། དམའ་རིམ་དགེ་རྒན་འདི་ད་ཁོ་ཚོས་ཀྱི་རྒྱལ་ཁབ་ཀྱི་འཛུགས་སྐྲུན་བྱེད་ཡས་ཀྱི་འདི་འདྲའི་ཐག་གཅོད་ནང་ལོགས་ལ་ཁོ་ཚོས་ཀྱི་འཐུས་མི་ཡོང་གི་རེད། ཅིག་རྒྱལ་ཁབ་འདི་ཚོའི་ནང་ལོགས་ལ། འདི་ཚོའི་རྒྱལ་ཁབ་ནང་ལོགས་ལ། བྱས་ཙང་ད་ཁོ་ཚོའི་གི་རྒྱལ་ཁབ་འདི་དཔེ་དེ་འཛུགས་སྐྲུན་བྱས། ད་དཔེར་ན་འཛམ་བུ་གླིང་ནང་ལོགས་ནས་ད་ཧྥིན་ལན་འདི་ད་སློབ་སྦྱོང་སྒང་ལ་ད་རྩེ་ཕུད་འདི་ཆགས་ཡས་རྒྱུ་མཚན་ལྟེ་བ་འདི་ག་རེ་ཟེར་ན། དགེ་རྒན་ལ་སྤྱི་ཚོགས་ཀྱི་མཐོང་ཞེ་པོ་ཅིག་ཡོད་རེད། ཆེ་མཐོང་དེ་ཞེ་པོ་ཅིག་ཡོད་རེད། ད་ཆེ་མཐོང་སྤྲད་སོང་དེ་ནས་ཁོ་ལ་གཅིག་ཏུ་ག་ལོར་ང་ཚོ་གི་ག་ལོར་ཅིག་རྔན་པ་སྤྲད་དེ་ལས་དེ་གས་ལབ་ཀྱི་ཡོད་མ་རེད། ད་ག་རེ་ཡིན་ནའི་ཅིག་དགེ་རྒན་ལ་ཅིག་ནམ་རྒྱུན་ནས་ཐུག་པའི་སྐབས་ལ་ཅིག་གུས་ཞབས་བྱེད་འགྲོ་གི་རེད། ཨ་ནི་དཔེར་ན་ཚོགས་འདུ་ནང་ལོགས་ལ་དེ་འདྲའི་སྐད་ཆ་ཡོང་གི་འདུག་དཔེར་ན་ད་མཛད་སྒོ་དང་དེ་འདྲའི་སྐབས་ལ་སྐུ་གཟུགས་ལ་དམིགས་བསལ་གྱི་རྐུབ་བཀྱག་དེ་འདྲའི་ཕུལ་ཤོག་སོང་ན་ག་གེ་ཡོད་མ་རེད། དེ་ལ་ཁོ་ཆེ་མཐོང་ཞིག་རེད་བ། བྱས་ཙང་དེ་འདྲ་ཡོད་པ་ཡིན་ན་ད་དགེ་རྒན་ཅིག་གི་དགེ་རྒན་ཡིན་ན་ད་ང་ཅིག་སེམས་ཤུགས་ཤིག་འཕར་གི་རེད་བ། ད་གསོལ་ཕོགས་ད་གསོལ་ཕོགས་ད་སྐྱོ་ཤོས་རེད་ད། རེད་བ། དགེ་རྒན་གྱི་གསོལ་ཕོགས་འདི་ད་སྤྱིར་བཏང་ནས་གསོལ་ཕོགས་ནང་ལོགས་ནས་ད་སྐྱོ་ཤོས་འདྲ་བོ་ཞིག་རེད། རེད་བ། ད་གསོལ་ཕོགས་ད་ང་ཚོ་གི་ད་ཞུས་པ་ཡིན་ནའི་ད་ཁོ་གནས་ཚུལ་ལོགས་ཀ་རེད། ཡིན་ནའི་སྤྱི་ཚོགས་ཁོ་རང་གི་ལྟ་སྟངས་ཅིག་ཡོད་རེད་བ། སྤྱི་ཚོགས་ཁོ་རང་གི་དགེ་རྒན་ལ་ཆེ་མཐོང་འདྲ་བོ་ཞིག་སྤྲད་པ་ཡིན་ན་རེད་བ། ཨ་ནི་དགེ་རྒན་ནང་ལོགས་ལ་འཛུལ་མཁན་ཅིག་སློབ་ཕྲུག་ཡོང་གི་རེད་བ། འདི་ཡང་མང་མང་མང་ཡོང་གི་རེད། ད་ད་ལྟ་དཀའ་ངལ་ཆེ་ཤོས་འདི་ད་ལྟ་འདི་རེད། ད་སློབ་ཕྲུག་དགེ་རྒན་ནང་ལོགས་འགྲོ་མཁན་སློབ་ཕྲུག་ད་ཞེ་པོ་ཉུང་ཉུང་རེད། དཔེ་ཉུང་ཉུང་རེད་འདུག་བ། དམིགས་བསལ་གྱི་ཚན་རིག་དང་ཨང་རྩིས་དེ་ཚོའི་ནང་ལ་ད་ང་ཚོས་ད་མ་སུ་རི་བོད་ཁྱིམ་འདྲ་བོ་ཞིག་ཟེར་ན་ད་གསལ་བསྒྲགས་ག་ཚོད་བཏང་སོང་ན་བོད་པའི་སྤུ་གུ་རག་གི་ཡོད་མ་རེད་ད། ད་རྒྱ་གར་ལ་རྒྱ་གར་དགེ་རྒན་སྐྱབས་མ་བཅོལ་རང་བཅོལ་རེད། ད་ཚན་རིག་དང་ཨང་རྩིས་གཉིས་ཆར་རེད་ད། ད་དེ་དངོས་གནས་བཤད་ན་ང་རང་ཚོ་བོད་པའི་གི་སྤུ་གུ་དེ་ནི་མང་པོ་ཐོན་དགོས་རེད་བ། ད་དོན་ལ་སྤྱི་ཚོགས་ནང་ལོགས་ལ་ཁོ་ལ་ཅིག་ཆེ་མཐོང་འདྲ་བོ་དེ་འདྲ་ག་གེ་ཡོད་མ་རེད། ཨ་ནི་གསོལ་ཕོགས་དེ་ཁོ་ལ་ཅིག་དེ་ག་ཟིག་གི་འདོད་པ་ཁེངས་པ་ཡོད་མ་ཕུལ་ཐུབ་ཡོད་མ་རེད། བྱས་ཙང་ད་འདི་ཚོ་ཚང་མ་ལོ་ད་སྤྱི་ཚོགས་ཚང་མས་ཀྱི་དགོངས་པ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་ད་ལྟ་དགེ་རྒན་དཀའ་ངལ་ག་རེ་འདྲ་བ་ཟེར། དགེ་རྒན་ཆེ་མིང་ཙམ་གྱིས་གས་འགྲིག་གི་མི་འདུག་ག་དགེ་རྒན་ལ་འཛུལ་ཞུགས་ཡོང་མཁན་མི་དེ་ཚོ་ག་འདྲས་ཡོང་གི་འདི་ཚོ་ང་ཚོ་དགོངས་པ་བཞེས་དགོས་འདུག་ད་དགེ་རྒན་གྱི་མཚན་ཉིད་ཁ་ཚིག་དེ་ཚོགས་ཆེན་བརྒྱད་པའི་དབུ་འབྱེད་སྐབས་ལ་སྤྱི་འཐུས་ཚོགས་གཙོ་གིས་བཀའ་སློབ་གནང་སོང་། བཤེས་གཉེན་འདུལ་བར་བྱེད་པ་ཉེར་སྤྱོད་པ། ཡོན་ཏན་ལྷག་པ་བརྩོན་བྱ་ལུས་ཀྱི་དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་པ། བརྩེ་བའི་བདག་ཉིད་སྤོང་བ་ཁྱོད་ལ་བསྟེན་ཟེར། ད་དེ་དགེ་རྒན་གྱི་ཡོན་ཏན་བརྒྱད་དེ་ད་ག་རེ་བྱས་ཚེ་ཚོགས་གཙོ་གིས་བཀའ་སློབ་ནན་པོ་གནང་སོང་། འདི་ང་རང་ཚོ་ལ་ཚང་འདུག་ཚང་མི་འདུག་དཔེར་ན་ང་རང་ཆ་བཞག་པ་ཡིན་ན་ཚང་ཡོད་ཟེར་ལབ་ཐུབ་ས་མ་རེད། ད་དྲང་པོ་བཤད་པ་ཡིན་ན་འདི་གའི་འདི་ཚང་བ་ཡིན་ན། ཨ་ནི་ང་རང་ཚོ་གི་བསམ་འཆར་འཁྱེར་ཤོག་ཟེར་དུས་དགེ་རྒན་ལ་མཐོང་མི་འདུག་འདི་ལབ་མ་དགོས་བྱས་མཐོང་རང་བཞིན་སླེབས་ཡོང་གི་རེད་བ། བྱས་ཙང་འདི་ཡང་དཀའ་ངལ་གཅིག་རེད་དེ་ཤག་དཔེར་ན་བལ་ཡུལ་ཡིན་ན་ག་རེ་བྱེད་དགོས། གཞུང་གི་སློབ་གྲྭ་དང་སྒེར་པའི་སློབ་གྲྭ་ཁ་ཤས་ལ་འཛིན་གྲྭ་11 12་ནས་དགེ་རྒན་གསོ་སྐྱོང་བྱེད་ཀྱི་ཡོད་རེད། ང་ཚོ་དེ་ལ་སྒོ་དེ་ཕྱེ་བཞག་དགེ་རྒན་ས་མིག་ཡོད་ཟེར་ལབ་ཨ་ནི་སུ་ཡོང་ཡོང་། ད་དེ་ལ་ཡོང་མཁན་འདིར་རིམ་པ་འདྲ་མི་འདྲ་འདུག་དངོས་གནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཞབས་ཕྱི་ཞུ་མཁན་ཡིན། ཤེས་ཡོན་ཐོག་ནས། མིའི་མི་ཚེ་སྐྱེལ་ན་འདྲ་གཞུང་གི་ཞབས་ཕྱི་ཤེས་ཡོན་དེ་མེད་ན་མེད་ཐབས་རེད་ཤག་ང་ཤེས་ཡོན་གྱི་ཐོག་ནས་མ་འོངས་པའི་གི་སོན་རྩ་དེ་གའི་དེ་ང་འདི་བཟོ་གི་ཡིན་ཟེར་བསམ་སེམས་ཤུགས་སྐྱེ་མཁན་གཅིག་ད་ང་དེ་ཁ་སང་འདི་བ་ཕྱི་ལོགས་འགྲོ་ཡ་ཐབས་ཤེས་ཅན་རག་མ་སོང་ཟེར་མཁན་གཅིག་ད་ང་དགའ་ཞེན་མི་འདུག་ཆེ་མི་ད་འདི་མི་འདུག་ང་ཡོང་ས་མ་རེད་ཟེར་མཁན་གཅིག་རིམ་པ་མང་པོ་གཅིག་སུ་ཡོང་ན་ཡོང་ཆོག་པ་ཟེར་བ་གཅིག་ཆགས་བསྡད་ཀྱི་འདུག་ཁྱད་ཆོས་སུ་གལ་ཡོང་མ་འོན་ཏེ་ཡོང་ངེས་དེ། ད་ང་ཚོ་འཛིན་གྲྭ་11 12་ནས་དགེ་རྒན་གསོ་སྐྱོང་ག་རེ་བྱེད་མ་ཐུབ་པ་རེད། དེ་ང་ཚོ་བསམ་བློ་བཏང་དགོས་པའི་གནས་སྟངས་རེད་འདུག་བ། ད་གསོལ་ཕོགས་ཡག་པོ་སྤྲད་པ་ཡིན་ན་དགེ་རྒན་ཡག་པོ་ཆགས་ཀྱི་རེད་པས། རྟགས་མཚན་བཏང་བ་ར་བྱས་ན་ཁག་པོ་ཞེ་དྲག་རེད། ལགས་སེ། འདི་དང་འབྲེལ་བྱས་ད་ལྟ་རྒན་བསྟན་རྡོ་རྗེ་ལགས་ལ་ད་དགེ་རྒན་གྱི་ཅིག་དཀའ་ངལ་ད་ཅིག་གོང་དུ་གྲོས་ཆོད་ནང་ལོགས་ལ་དེ་མང་པོ་ཅིག་གླ་ཕོགས་དང་འབྲེལ་བའི་གི་མང་པོ་ཅིག་གསལ་བཞག་ཨ་ནི་མཉམ་དུ་ད་ལྟ་དགེ་རྒན་གྱི་མཚན་མཐོང་གོང་མཐོར་ཡོང་བའི་ཆེད་དུ་ཨ་ནི་བོད་ཀྱི་དགེ་རྒན་ཉིན་མོ་ཞེས་ཆེད་དུ་སྲུང་བརྩི་ཞུ་ཡས་ཀྱི་ཐག་གཅོད་ཞིག་བྱུང་འདུག་ལ། ད་ད་ལྟ་སྤྱི་བཏང་ནས་མང་པོ་ཅིག་གསུངས་ཚར་ཟེར་བ། ད་གང་ཅིའི་དགེ་རྒན་དང་འབྲེལ་བའི་གི་གནད་དོན་ཐོག་ལ་དཀའ་ངལ་ག་རེ་ཡོད་མེད། བྱས་ཙང་ད་འདི་དགེ་རྒན་གྱི་ང་ཚོ་གྲོས་གཞི་གི་ངོ་བོ་ཁོ་རང་ལ་གཟིགས་པ་ཡིན་ན་དགེ་རྒན་གྱི་མཚན་མཐོང་དང་ངོས་འཛིན་དང་འབྲེལ་བའི་གི་ཐོག་ནས་ད་བོད་ཀྱི་དགེ་རྒན་གྱི་ཉིན་མོ་ཞུ་ཕྱོགས་ག་འདྲས་ཞུ་དགོས་རེད་ཟེར་ལབ་ཡ་དེ་རེད་བ། བྱས་ཙང་ད་ད་ལྟ་ང་ཚོ་ཚོགས་ཆེན་ཁོ་རང་གི་གྲོས་ཆོད་ཀྱི་ཐོག་ནས་དགེ་རྒན་གྱི་ཉིན་མོ་སྲུང་བརྩི་ཞུ་དགོས་ཀྱི་འདུག་དམིགས་བསལ་གྱི་བོད་ཀྱི་དགེ་རྒན་ཉིན་མོ་ཟེར་ལབ་ཡ་ཅིག་ཟུར་ལ་སྲུང་བརྩི་ཞུ་དགོས་ཀྱི་འདུག་ཨ་ནི་བོད་ཀྱི་དགེ་རྒན་ཉིན་མོ་འདི་ཨ་ནི་སྐྱབས་རྗེ་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་མོ་ལ་ངེས་པར་དུ་སྲུང་བརྩི་ཞུ་དགོས་ཀྱི་འདུག་ཟེར་ལབ་ཡ་གི་གྲོས་ཆོད་ཅིག་བཞག་ཡོད་རེད། ད་ང་རང་སྒེར་གྱི་འདྲ་བོ་ཅིག་བལྟས་པ་ཡིན་ན་གང་ཅི་ང་ཚོ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་ལོ་རྒྱུས་ཅིག་གཟིགས་པ་ཡིན་ན། སྤྱིར་བཏང་ཁོང་གིས་ད་གང་ཅིའི་ཆབ་སྲིད་རེད། འཛིན་སྐྱོང་རེད། ཤེས་ཡོན་རེད། ད་འཕྲོད་བསྟེན་རེད། སྣ་ཚོགས་ལ་ཨ་ནི་མཛད་ཁུར་ཆེན་པོ་བཞེས་ཡོད་རེད་དེ། ཡིན་ན་ཡང་ང་ཚོ་འདུག་སེ་ནས་དོ་སྣང་ཅིག་གནང་བ་ཡིན་ན། གང་ཅི་ཁོང་གི་ལོ་རྒྱུས་ཁོ་རང་ནང་ལོགས་གཟིགས་པ་ཡིན་ན་བོད་དགེ་གནང་ཡོད་རེད། ཆོས་དགེ་གནང་ཡོད་རེད། སློབ་སྤྱི་གནང་ཡོད་རེད། མཐོ་སློབ་ཀྱི་སློབ་སྤྱི་གནང་ཡོད་རེད། མཐོ་སློབ་ཀྱི་ངེས་སྟོན་པ་གནང་ཡོད་རེད། བཀའ་བློན་ཁྲི་པ་ཡིན་པའི་སྐབས་སུ། ད་ལྟའི་སྤྱི་ཚོགས་དང་ད་ལྟའི་གནས་སྐབས་དང་བཙན་བྱོལ་གྱི་གནས་སྐབས་ཙམ་མ་ཡིན་པ། མ་འོངས་བོད་ལ་རང་དབང་སླར་གསོ་གི་ཉི་མ་ཅིག་ཤར་བ་ཡིན་ན་སྐབས་དེ་དུས་ཡང་ང་ཚོ་འདི་ནས་ལེགས་ཆ་ལེན་ཡ་ཡོད་པའི་གི་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཅིག་གཏན་འབེབས་གནང་ཐུབ་ཡོད་རེད་བ། བྱས་ཙང་དེ་འདྲའི་གི་མཛད་ཁུར་རྒྱ་ཆེན་པོ་བཞེས་པ་ལ་ཨ་ནི་ཚང་མས་གི་ངོས་འཛིན་ཡོད་པའི་གི་ཐོག་ནས་ཨ་ནི་བོད་ཀྱི་དགེ་རྒན་ཉིན་མོ་འདི་ཁོང་གི་ཨ་ནི་སྐུ་འཁྲུངས་སྐར་ཉིན་མོ་ལ་སྲུང་བརྩི་ཞུ་དགོས་འདུག་ཟེར་ལབ་ཡ་འདི་འདུག་སེ་ནས་གྲོས་ཆོད་གཏན་འབེབས་འཁེལ་རེད། ལགས་སེ། ད་ངའི་དོན་ཚན་ཐ་མ་གཉིས་ཤིག་ལྷག་སོང་ར། ད་ལྟ་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ཨ་ནི་དེ་སྔ་ཡིན་ན་ཤེས་རིག་བཀའ་བློན་མཆོག་ས་གནས་ཁག་ལ་ཕེབས་པའི་སྐབས་སུ་དམིགས་བསལ་དགོས་མཁོ་ཅན་དང་འབྲེལ་བའི་གི་བཀའ་མོལ་དེ་འདྲའི་མང་པོ་གནང་ཡོད་རེད། ཨ་ནི་ཁ་སང་དབུ་འབྱེད་མཛད་སྒོའི་སྐབས་སུ་ཡིན་ན་ཡང་ད་ལྟ་གྲངས་འབོར་དེ་ཆ་བཞག་པ་ཡིན་ན་ད་སྤྱི་ཡོངས་ཀྱི་290ལྷག་ཞིག་ཏུ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་དེ་གའི་གྲངས་ལ་ཡ་ད་གང་ལྟར་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཅིག་ཡང་ཁོ་རང་ཚོ་གི་དེ་གཟིགས་སྐྱོང་ཆེད་དུ་སྲིད་བྱུས་གཏན་འབེབས་འདྲ་བོ་ཅིག་ཡོད་ན། གལ་སྲིད་མེད་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་འདི་གི་ཐོག་ལ་ཡང་རྣམ་པ་ཚོས་ཀྱི་ལས་དོན་ག་རེ་ག་རེ་གནང་གི་ཡོད་ན། དཔེར་ན་དེ་སྔ་ཡིན་ན་ད་ལྟ་ཕལ་ཆེར་ཀེ་ར་ལ་ལ་2023ལ་ཅིག་ཉམས་གསོ་སྐོར་སྐྱོད་ལབ་ནས་Exposure Visit ལབ་ནས་འདི་འདྲ་ཅིག་གནང་སོང་དྲན་སོང་། དེ་ཡིན་དུས་དེ་འདྲའི་འདྲ་བོའི་གི་ཡང་ཅིག་ལས་དོན་གཞན་པ་འདི་འདྲའི་དམིགས་བསལ་ག་རེ་གནང་གི་ཡོད་ན། ལགས་སོ། ད་ལྟའི་ཆ་ལ་སྲིད་བྱུས་དེ་འདྲའི་གཏན་འབེབས་གནང་ཡོད་མ་རེད། ཡིན་ན་ཡང་ད་ཤེས་རིག་ལས་ཁུངས་ཀྱི་བར་སྐབས་ཤིག་ནས་འདི་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རེད། ད་ད་ལྟ་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ལབ་ཡ་འདི་གང་ཅི་Children with Special Needs ལབ་དགོས་རེད་བ། ད་ཤེས་རིག་ལས་ཁུངས་ཀྱི་ལྟ་སྟངས་འདི་ཡོངས་ཚུད་ཤེས་ཡོན་ཟེར་ནས་Inclusive Education ལབ་ནས་གང་ཅི་ཅིག་གི་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ཡོད་པ། རྒྱུན་ལྡན་ནས་ད་སློབ་སྦྱོང་གནང་མཁན་སློབ་ཕྲུག་ཆ་ཚང་ཚུད་པའི་གི་ཨ་ནི་ཤེས་ཡོན་སློབ་སྦྱོང་སྤྲད་དགོས་ཡ་དེ་གནད་འགག་ཆེན་པོ་ཅིག་གཟིགས་ཀྱི་ཡོད་རེད། དེ་འདྲ་སོང་ཙང་འདིའི་གི་ཆེད་དུ་ང་རང་ཚོ་གི་དེ་ཤེས་རིག་ལས་ཁུངས་ལ་ཤེས་ཡོན་འགན་འཛིན་ཡོད་རེད། ཨ་ནི་ཁོང་གི་བརྒྱུད་ནས་གང་ཅི་བར་སྐབས་ཤིག་ནས་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཞུ་དགོས་རེད་བ། ད་Central Board of Secondary Education གི་ལམ་སྟོན་དང་ད་ཅིག་གི་བཀོད་ཁྱབ་དེ་འདྲ་མང་པོ་ཡོད་རེད། དེ་འདྲའི་གི་ཆ་ནས་སློབ་གྲྭ་ཁག་ལ་མཐུན་རྐྱེན་མང་པོ་བསྐྲུན་དགོས་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། ངོས་འཛིན་དང་འབྲེལ་བ་ཡོད་པའི་ཐོག་ནས། གཅིག་སློབ་གྲྭ་གཅིག་འཛིན་གྲྭ་10པ་དང་12ངོས་འཛིན་སླར་གསོ་བྱེད་དགོས་ཀྱི་ཡོད་ན་ཆ་རྐྱེན་འདི་ཚོ་མ་ཚང་བ་ན་ཡང་ངོས་འཛིན་སླར་གསོ་བྱེད་ཡ་ཁག་པོ་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་ཡང་ཤེས་རིག་ལས་ཁུངས་ཀྱིས་རོགས་སྐྱོར་བྱས་པ་དེ་འདྲ་མང་པོ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་དཀྱིལ་རྩ་སྒང་ནས་ཡར་འགྲོ་ཐུབ་ཀྱི་མེད་པ་ཡིན་ན་འདི་ལ་ཡང་གཅིག་དཀྱིལ་རྩ་མེད་པའི་གི་ལམ་ཁ་བཟོ་ཡ་རིགས་དེ་འདྲའི་ཡང་རྒྱབ་སྐྱོར་བྱས་པ་དང་རོགས་སྐྱོར་བྱས་པ་དེ་འདྲའི་ཡོད་རེད། ད་ངས་གཅིག་དཔེ་མཚོན་ཅིག་ཞུ་བ་ཡིན་ན། ད་ག་ནང་བཞིན་གྱི་ད་གནད་འགག་ཆེ་ཤོས་དེ་འཛིན་གྲྭའི་ནང་ལ་དགེ་རྒན་སློབ་ཁྲིད་བྱེད་མཁན་དེ་རེད་བ། དེ་ཚོ་ལ་ཡིན་པ་ཡིན་ན་ལྷག་པར་དུ་གཞི་རིམ་འོག་མ་དང་དེ་འདྲའི་གི་དགེ་རྒན་མང་དག་ཅིག་ལ་དུས་ནས་དུས་སུ་ཨ་ནི་ང་ཚོ་ད་ལྟ་ཚན་པའི་གི་ངོས་ནས་ཅིག་སློབ་གསོ་གནང་ཡ་རེད། ཡང་ཚན་པའི་གི་ཆེད་ལས་པ་གི་གདན་ཞུ་བྱས་པའི་ཐོག་ནས་ཡང་ཟབ་སྦྱོང་སྤྲད་ཡ་རེད། དེ་འདྲའི་ལས་གཞི་མང་དག་ཅིག་སྤེལ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡང་ཅིག་གི་ཕལ་ཆེར་ད་རིང་གི་འདི་ཚོགས་ཆེན་འདིའི་ཐོག་ལ་ཕལ་ཆེར་གཏམ་བཤད་ཅིག་གི་ནང་ལོགས་ལ་ཕལ་ཆེར་དེ་འདྲ་ཅིག་ཐོན་སོང་། ང་ཚོའི་ངོས་ནས་ཡང་ཅིག་ཡོངས་ཚུད་ཤེས་ཡོན་གྱི་ གལ་ཆེན་པོ་ཡིན་པ་དང་ཕོ་མོ་ཚང་མ་འདྲ་མཉམ་ཡིན་པ་དེ་འདྲའི་གི་ཡང་ང་ཚོ་དཔེ་དེབ་དེ་འདྲའི་ཡང་ཅིག་སྒྲུང་དེབ་ཀྱི་ལམ་ནས་ངོ་སྤྲོད་བྱས་དང་དེ་འདྲའི་གི་དཔེ་དེབ་དེ་འདྲའི་ག་ལ་གང་འཚམ་ཅིག་ང་ཚོ་འདོན་སྤེལ་ཞུ་གི་ཡོད་རེད། ལགས་སེ། ད་ད་ལྟ་རྣམ་པ་ཚོའི་གི་སློབ་གྲྭ་ནང་ལོགས་ལ་ཡང་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་དེ་འདྲ་ཡོད་ན་མེད་ན་ར། དེ་ཡོད་པ་ཡིན་ན་དེ་ཚོའི་ཐོག་ལ་ཡང་རྣམ་པ་ཚོའི་གི་ཡང་ཅིག་གཟིགས་སྐྱོང་དེ་འདྲ་ག་འདྲ་གནང་གི་ཡོད་ན་དེའི་ཐོག་ལ་གལ་སྲིད་སློབ་གྲྭ་ནང་ལ་ཡོད་པ་ཡིན་ན། ད་དེའི་ཐོག་ལ་ཡ། རྩ་བའི་ང་ཚོའི་ངོས་ནས་ཡ་ལྟ་སྟངས་འདྲ་བོ་ཅིག་དམིགས་བསལ་དགོས་མཁོ་ཅན་སློབ་ཕྲུག་ལ་སོགས་པ་ལ་དཔེ་ཉམ་ཐག་པོ་ཅིག་དང་ཞེ་པོ་སྐྱོ་པོ་ཡོད་པའི་གི་ལྟ་སྟངས་འདྲ་བོ་ཞིག་འདུག་བ། དེ་གི་ལྟ་སྟངས་འགྲིག་གི་མི་འདུག་བསམ་གི་འདུག་ངའི་བསམ་པ། ད་དེ་བསྟན་རྡོ་རྗེ་ལགས་གསུངས་པ་བཞིན་དུ་ཡོངས་འབྲེལ་ཤེས་ཡོན་གྱི་ལྟ་གྲུབ་འདི་གི་ག་རེ་རེད་ཞུས་པ་ཡིན་ན། དམིགས་བསལ་དགོས་མཁོ་ཅན་སློབ་ཕྲུག་ཅིག་འཛིན་གྲྭ་ནང་ཡོད་པའི་རྒྱུ་མཚན་ལ་བལྟས་བྱས། སྤུ་གུ་བྱིངས་ལ་གི་ཁེ་ཕན་རག་དགོས་ཀྱི་གནས་ཁེ་ཕན་རག་ཡ་གི་གནས་སྟངས་མང་པོ་ཅིག་ཡོད་རེད། ད་དཔེར་ན་ཆ་བཞག་ན་ཡ་འཛིན་གྲྭ་གཅིག་ནང་ལ་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ཅིག་ཡོད་པ་ཡིན་ན། ཁོ་ལ་རོགས་པ་བྱེད་མཁན་སྤུ་གུ་ཁ་ཤས་ཤིག་དང་བླངས་དགོངས་ཐོན་ཡོང་གི་འདུག་ང་ཚོ་བྱམས་པ་དང་སྙིང་རྗེ་དང་ཁ་ཡོད་ལག་ཡོད་ཀྱི་ད་ག་ལབ་དགོས་རེད། གཞན་ཕན་གྱི་བསམ་བློ་ད་ལྟ་ཡ་དེ་དངོས་སུ་ལག་བསྟར་བྱེད་ཐུབ་ཡ་འདི་ང་ཚོ་དམིགས་བསལ་དགོས་མཁོ་ཅན་སྤུ་གུ་ཅིག་ཡོད་པ་རྒྱུ་མཚན་ལ་བལྟས་བྱས་སྤུ་གུ་དེ་སོ་སོ་རང་ཉིད་ཀྱིས་ཀུན་ནས་བསླངས་ནས་ཁོ་རོགས་པ་བྱེད་དགོས། ད་ནས་སློབ་ཚན་མ་ཤེས་པ་ཡིན་ན་འདི་ལ་རོགས་པ་བྱེད་ཐུབ་པས། ད་ང་ཚོ་སློབ་གྲྭ་ལ་ག་རེ་ཞུ་ཟེར་ན་ཡ་སྤུ་གུ་གཅིག་གང་ལྟར་ཡ་ག་བ་གནས་སྟངས་ག་བ་ལ་སྐྱོ་བ་ཡིན་ན། དེ་ལ་ཡ་ང་ཚོ་གི་སྙིང་རྗེ་སྒོམ་པའི་ཐོག་ནས་ར་ཁོ་ལ་ཅིག་འཕྱ་སྨོད་ཞུ་བ་མ་ཡིན་པ་རོགས་སྐྱོར་ག་རེ་བྱེད་ཐུབ་ཀྱི་འདུག་དེའི་བརྒྱུད་ནས་ཡ་ད་ཁོ་རང་མི་ད་ཡ་གཞན་དང་མཉམ་དུ་ཡ་འགྲོ་ཐུབ་ཡས་ཀྱི་ལམ་ཁ་འདྲ་བོ་ཞིག་ད་མཐུན་རྐྱེན་ཆ་ནས་ད་བསྟན་རྡོ་རྗེ་ལགས་གསུངས་པ་བཞིན་སོང་ང་ཚོ་སེག་ལམ་བཟོ་ཡས་རེད། དེ་ག་རེ་ཞིག་ཆབ་ཁང་ཡིན་ན་གི་ཆབ་ཁང་དམིགས་བསལ་དགོས་མཁོ་ཅན་ལ་ད་དབང་པོ་སྐྱོན་ཅན་འདྲ་ཡིན་ན་ཁོ་རང་དམིགས་བསལ་བཟོ་དགོས། དེ་ག་རེ་ཞིག་དགེ་རྒན་ཚོ་ཡིན་ན་གི་ཡང་ལྟ་སྟངས་ཅིག་ཡོད་རེད་བ། ཁོ་དམིགས་བསལ་དགོས་མཁོ་ཅན་ལ་ཡ་དཔེ་སྐྱོ་པོ་འདྲ་བོ་ལྟ་བསྡད་པ་ན་ཁོ་འདི་ལ་སྡུག་ག་ཆགས་མ་ཡིན་ཡག་ག་འགྲོ་ཡས་གང་ཡང་ཡོད་མ་རེད། ལ་ཡ་ཡོངས་འབྲེལ་གྱི་ཤེས་ཡོན་གྱི་ལྟ་གྲུབ་གཙོ་བོ་འདི་ད་དམིགས་བསལ་དགོས་མཁོ་ཅན་གྱི་སྤུ་གུ་ཡོད་པ་ཡིན་ན་ཡང་ཁོ་སྤྱི་ཚོགས་ནང་ལ་མ་འོངས་པར་མི་ཚེ་སྐྱེལ་དགོས་ཡོད་སོང་ཙང་སྤྱི་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་དེ་བསླབ་དགོས་པའི་ཤེས་དགོས་པའི་གལ་ཆེན་པོ་ཞེ་པོ་ཅིག་བྱས་ཙང་སྤུ་གུ་དཀྱུས་མ་དང་གཅིག་མཚུངས་འདྲ་བོ་བྱས་ཡིན་ནའི་ད་སློབ་ཁྲིད་བྱེད་པའི་སྐབས་སུ་རེད། དེ་ག་རེ་ཞིག་ང་ཚོ་གི་དྲི་ཤོག་བཟོས་པའི་སྐབས་སུ་འདི་ང་ཚོ་དམིགས་བསལ་བྱེད་ཆོག་གོ། དཔེར་ན། དབུས་སྒྲིག་རིམ་ཤེས་ཡོན་ལྷན་ཚོགས་ཀྱི་ཡིག་ཚད་བཏང་བའི་སྐབས་སུ་ནས་ཀྱི་དམིགས་བསལ་དགོས་མཁོ་ཅན་སྤུ་གུ་དངོས་གནས་ཁོ་རང་ལག་ཁྱེར་ཡོད་རྒྱུ་ཡིན་པས་ན་ཁོ་ལ་རོགས་པ་བྱེད་མཁན་མི་གཅིག་བསྐོ་བཞག་བྱེད་ཐུབ་པའི་སྒྲིག་གཞི་ཁོ་རང་ནང་ཡོད་རེད། དེ་དེ་བཞིན་ད་དེ་འདྲ་དམའ་བ་ཚོ་ཡིན་ན་གི་དེ་འདྲ་གཅིག་བྱེད་ཐུབ་པའི་གི་གནས་སྟངས་ཅིག་ཡོང་གི་རེད་བ། ད་དེ་ད་གཉིས་པ་དེ་ངས་ཞུ་ཡས་དེ་ག་ཟེར་ན། ད་ལྟ་ང་ཚོ་གི་དྲང་པོ་ཡོད་པའི་འདི་ཨ་ནི་ཆེད་ལས་གཅིག་གི་ཞིབ་འཇུག་ཡག་པོ་གཅིག་གནང་དགོས་དེ་ངས་གནས་སྟངས་ཤིག་མཐོང་གི་འདུག་ང་ཚོ་ཚོགས་ཆུང་ཁག་མང་པོ་ཅིག་ནང་དེ་འདྲ་ཞིག་སླེབས་སོང་། ད་ལྟ་གི་དྲང་པོ་ཅིག་སླེབས་དེ་འདི་གི་ཞིབ་འཇུག་མཐིལ་ཕྱིན་པ་ཅིག་ཆེད་ལས་པ་ངོ་བོ་རང་གི་ཐོག་ནས་ཞིབ་འཇུག་མཐིལ་ཕྱིན་པ་ཅིག་བྱེད། ཨ་ནི་དངོས་གནས་ཁོ་རང་དམིགས་བསལ་དགོས་མཁོ་ཅན་དཀའ་ངལ་ཤུགས་ཆེན་པོ་ཡོད་པ་ཡང་དེ་ལ་དཔག་པའི་ཆེད་ལས་མི་སྣ་བསྐོ་བཞག་བྱེད་དགོས་པས་རེད་བ། ཨ་ནི་ཡང་དགེ་རྒན་གཅིག་ལ་ཡ་ཨ་ནི་ཡང་ཅིག་ཟུར་ལ་རོགས་པ་བྱེད་མཁན་རོགས་སྐྱོར་གྱི་དགེ་རྒན་གཅིག་བསྐོ་བཞག་བྱེད་དགོས་པ་དེ་འདྲ་ཡང་གནས་སྟངས་ཅིག་ཆགས་ཡོང་དགོས་པ་ཞིག་དང་དེ་དེ་ངས་གནས་སྟངས་གལ་ཆེན་པོ་རེད་མཐོང་བསྡད་ཀྱི་འདུག་ད་ལྟ་རྡ་ས་ང་རང་ཚོ་བོད་ཁྱིམ་ཡིན་ན་ཧ་ལས་པའི་གི་ཚོགས་པ་ར་བཀའ་དྲིན་ཆེན་པོ་རེད་ཤག་རླབས་ཆེན་པོ་ར། ད་ལྟའི་ཆ་ལ་ར་དཔེ་བཞག་ན་དམིགས་བསལ་དགོས་མཁོ་ཅན་གྱི་ཅིག་སྤུ་གུ་ཚོ་ལ་ར་ཨ་ནི་དཔེ་བཞག་ན་DCV་ཅོན་ཏ་ར་ལ་ཕ་གི་སུ་དངོས་གནས་ཕ་གི་བཙུགས་ཡོད། མཐུན་རྐྱེན་ཆ་ཚང་སྦྱོར་ཕ་གི་ར། ད་ནང་བཞིན་ར་ལ་དྭགས་བོད་ཁྱིམ་ནང་ལ་ཕ་གི་ཡོད་པ་ཅིག་རེད་ཟེར་འདི་ཞུ་ཡ་ཡིན་ར། མཐུན་རྐྱེན་ཧ་ལས་པའི་མཐུན་རྐྱེན་ཡག་པོ་འདུག་ད་ཡང་སློབ་སྦྱོང་ཁོ་ཚོས་གོ་སྐབས་གནང་གི་ཡོད་རེད། དཔེར་ན་བཞིན་DCV་ཅོན་ཏ་ར་ནས་སློབ་སྦྱོང་ཐོན་པ་དང་འཛིན་གྲྭ་10པ་ཐོན་པ་དེ་འདྲས། ད་ད་ལྟའི་ཆ་ལ་ཁ་སང་ད་ལོ་རང་རེད་ར། ད་ལོ་རང་ན་ཟླ་ཉིན་2024ནང་ལ་སློབ་མ་ཅིག་ཐོན་པའི་ཐོག་ནས་ཕ་གི་མཐོ་སློབ་ལ་ཡ་ཏཱ་ལའི་བླ་མ་མཐོ་སློབ་ལ་ཡ་ང་ཚོ་མ་གི་ཅིག་མཐུན་རྐྱེན་ཆ་ཚང་སྦྱར་བའི་ཐོག་ནས་ར་གོམ་པ་སྐྱོན་ཐུབ་ཀྱི་མ་རེད། བྱས་ཙང་དེ་འདྲའི་ཐོག་ནས་ང་ཚོ་སློབ་སྦྱོང་ཡང་སྤྲད་ཐུབ་པ་ར། ཨ་ནི་ཕྱི་གི་མཐུན་རྐྱེན་ར་ཕྱི་ནང་གཉིས་ཀྱི་མཐུན་རྐྱེན་ཆ་ཚང་སྦྱར་བའི་ཐོག་ནས་ར་ཨ་ནི་ཡག་ཐག་ཆོད་འགྲོ་ཞིག་འགྲོ་གི་ཡོད་ཟེར། ད་ཡིན་ནའི་ད་བཀའ་བློན་གྱིས་གསུང་ཡ་དེ་ད་དཔེ་བཞག་ན་ཡང་དངོས་སུ་མེད་དངོས་སུ་བདེ་བོ་མེད་པའི་ཐོག་ནས་དེ་འདྲའི་ཁ་ཤས་མི་སྐྱོ་བོ་དེ་འདྲ་ཡོང་སྲིད་རེད། ཁ་ཤས་ཨམ་ཅོག་མ་གོ་བ་དེ་འདྲ་ཡོང་སྲིད་རེད། ང་ཚོ་མི་སྐྱོ་བོ་ཡིན་ན་མིག་ཤེལ་དུ་ད་ཅིག་ཨམ་ཆི་གི་མཐུན་རྐྱེན་དུ་ཆ་ཚང་སྦྱར་ཡོད་ར་ལ། ད་ནང་བཞིན་ར་ཨམ་ཅོག་མ་གོ་མཁན་དེ་འདྲ་ཡིན་ནའི་ང་ཚོ་དེ་ཅིག་གི་དུས་དང་རྣམ་པ་ཀུན་ཏུ་ང་ཚོ་ཅིག་པར་པར་ལ་ང་ཚོའི་སྤུ་གུ་ཚོ་གི་ཅིག་སྨན་བཅོས་ལྟ་སྐྱོང་བྱེད་ཡ་དེ་ཚོ་ཆ་ཚང་མཐུན་རྐྱེན་དེ་ཚོ་ཡོད་པ་ཅིག་རེད་ཟེར་འདི་ཞུ་ཡིན། ཡང་ད་CBSE་འདི་ཅིག་རྒྱ་གར་གཞུང་གི་འདི་ནང་ལ་ར་ལ་ཡང་2030བར་དུ་སློབ་གྲྭ་རེ་རེ་ནང་ལ་ད་ཅིག་ངེས་པར་དུ་ར་ཅིག་གི་དམིགས་བསལ་དགོས་མཁོ་ཅན་གྱི་ཅིག་གི་ཆེད་ལས་པ་དེ་འདྲའི་special educator་བསྐོ་བཞག་གནང་དགོས་རེད་ཟེར་དེ་འདྲའི་བརྡ་ཐོ་དེ་འདྲ་མང་པོ་འབྱོར་ཡོད། བྱས་ཙང་ད་ང་ཚོའི་ད་ལྟ་ཁ་སང་ང་ཚོའི་ཅིག་ང་རང་ཅིག་ཚོགས་ཆུང་འདི་ནང་ལ་དེ་འདྲའི་ཤུགས་ཆེན་པོ་བྱུང་སོང་ར། ཤེས་རིག་ལས་ཁུངས་ལ་ང་ཚོས་དེ་འདྲའི་ཞིག་སྐྱབས་འཇུག་ཞུ་བའི་ཐོག་ནས་མ་འོངས་པ་ཅིག་ཤེས་རིག་ལས་ཁུངས་བརྒྱུད་ནས་ད་ཅིག་དམིགས་བསལ་ཏན་ཏན་དེ་འདྲའི་གི་འཆར་གཞི་ཡོད་སྲིད་རེད་བསམ་གྱི་འདུག་ར། ཅིག་གི་ཆེད་ལས་པ་དེ་འདྲའི་མ་འོངས་པ་དེ་འདྲའི་ཅིག་ཡོང་ཡ་དེ་འདྲའི་ཅིག་འོ་དེ་ཞུ་ཡ་ཡིན་ལགས། མ་སུ་རི་བོད་ཁྱིམ་གྱི་ཁོངས་གཏོགས་ལ་ང་ཚོའི་ནང་ལོགས་ལ་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ག་ལ་གང་འཚམ་ཞིག་ཡོད། ད་མང་པོ་ཞིག་ད་མ་རེད་རོ། ཡིན་ནའི་ད་འདི་གི་མཐུན་རྐྱེན་འདི་ཆ་ཚང་ང་རང་ཚོ་རང་གིས་སྦྱར་གྱི་ཡོད་རེད། ད་ཨམ་ཅོག་ལ་ཡང་མ་གོ་བ་འདྲ་བོ་དང་ཡང་ཐག་རིང་པོ་མ་མཐོང་མཁན་འདྲ་བོ་དེ་ཚོ་ད་ཆུང་ང་ཆུང་ང་འདྲ་བོ་ཞིག་རེད། དེ་ཚོ་གི་མཐུན་རྐྱེན་ཆ་ཚང་ལ་ད་བོད་ཁྱིམ་རང་གིས་སྦྱར་གྱི་ཡོད་རེད། དེ་མིན་པ་ཡང་སློབ་ཕྲུག་ཁ་ཤས་ཡང་ཏོག་ཙམ་འགྲོ་ཡས་ལ་དཀའ་ངལ་ཡོད་པ་འདྲ་བོ་དང་ད་དེ་འདྲ་ཡོད་རེད་བ། ད་དེ་ཚང་མ་ལོ་མཐུན་རྐྱེན་ད་ཆ་ཚང་སྦྱར་གྱི་ཡོད་རེད། ཡིན་ནའི་ད་ང་ཚོ་སྤྱི་ཚོགས་ནང་ལ་གལ་ཆེ་ཤོས་འདི་རེད་ཤག་མཚམས་མཚམས་ཏོག་ཙམ་ག་ལ་ཨོ་ཊི་ཛམ་རེད་བ། ད་རོ་ཟོ་མ་ཟིན་ཏོག་ཙམ་ཏོག་ཙམ་ཡོང་རྒྱུ་དེ་ཚོ་ལ་ཕ་མས་ཀྱིས་དེ་བྱེད་ཀྱི་མི་འདུག་ཁས་ལེན་གྱི་མི་འདུག་ཕ་མས་ཀྱི་ངོས་ནས་དེ་ངའི་སྤུ་གུ་དེ་དཔེ་ཐང་པོ་ཐང་ཤང་ཡིན། ད་ནི་ཨ་ནི་ང་ཚོས་ཀྱི་ད་རོགས་པ་བྱེད་དགོས་རེད། ང་ཚོའི་ངོས་ནས་ག་རེ་བྱེད་དུ་བྱེད་དགོས་ལ་སོང་ནས་ཕ་མས་ཀྱི་ཁས་ལེན་དེ་ར་དཀོན་པོ་དཔེ་འདུག་འདི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འདི་ཅིག་མ་ཞན་ཆ་ལབ་དགོས་རེད་ག་ལབ་དགོས་རེད། ད་མ་ཕ་མ་ཚོ་གི་མཁྱེན་དགོས་དེ་འདི་དཔེ་གལ་ཆེན་པོ་རེད་ཤག་འདི་ནས་ད་ང་ཚོའི་གི་ད་འདི་རེད། རྒྱ་གར་གཞུང་གི་ད་ད་ལྟ་འདི་CBSE་གི་ཁོ་ཚོའི་གི་ད་བཙུགས་དེ་ད་ལྟ་འདི་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་དེ་Inclusive Education་ཟེར་དུས་ནས་ད་སློབ་གྲྭའི་ནང་ལོགས་ལ་སྤུ་གུ་བྱིངས་དང་མཉམ་དུ་ལ་འཚར་ལོངས་བྱས་ནས་ཡར་འགྲོ་དགོས་རེད། ཁོ་ལོགས་ཀ་མ་སྟོན། ལོགས་ཀ་སྟོན་ཟེར་ན་ད་སྤུ་གུ་འདི་མངོན་གསལ་དོད་པོ་བྱས་ན་ང་ཨ་ནི་ད་སྐྱོ་བ་རེད་ཤག་སེམས་པ་འདི་འདི་མ་དྲན་ཡ་རེད། ད་ཡིན་རྒྱུ། བྱས་ཙང་སྤུ་གུ་ཞིག་སྤུ་གུ་གཞན་དག་གི་མཉམ་དུ་ལ་ད་ལྟ་འདི་མཉམ་དུ་ལ་སླེབས་པ་ཡིན་ན་ད་ཁོ་རང་གི་ད་སྤུ་གུ་ཚང་མ་འདྲ་མཉམ་འདྲ་བོ་ཞིག་ཡིན་པ་ཞིག་ཁོ་རང་གི་ཚོར་བ་ཞིག་སླེབས་ཡོང་གི་རེད་བ། ད་དེ་ནས་ད་ལྟ་དེ་རྣམ་རྒྱལ་ཡང་པའི་ལགས་ཀྱིས་ད་ལྟ་གསུང་ཡས་ད་ག་རང་ཅག་རེད། འདི་ག་རེ་ཁྱད་པར་ཡོད་ཟེར་ན་འཛིན་གྲྭའི་ནང་ལོགས་ལ་གཡས་གཡོན་གྱི་སྤུ་གུ་མང་པོ་ཞིག་ལ་ཡང་འདིར་ད་ཁོ་ལ་ངས་རོགས་པ་བྱེད་དགོས་ཀྱི་འདུག་ཅིག་ཡོད་རེད་བ། དེ་གི་སེམས་པ་ལ་འདི་སླེབས་ཀྱི་འདུག་སྙིང་རྗེ་དང་ཅིག་གཞན་ཕན་དང་དེ་ཚོ་འདི་ཡང་ཁོ་རང་ཡང་ཅིག་གལ་ཆེན་པོ་ཆགས་ཀྱི་འདུག་སྤུ་གུ་ནང་ལོགས་ལ་དེ་ཡོང་གི་ཡོད་རེད། ད་སྤུ་གུ་ནང་ལོགས་སྤུ་གུ་ཆུང་ཆུང་ཅིག་ཡིན་ནའི་འོ་ད་ཁོ་ཏོག་ཙམ་དབང་པོ་ལ་ཏོག་ཙམ་སྐྱོན་འགྲོ་གི་ཡོད་རེད། ད་འདི་ངས་རོགས་པ་བྱེད་དགོས་བསམ་བསམ་འགྲོ་གི་ད་འདི་ཁོ་རང་བཞིན་མེད་སྤུ་གུ་ནང་ལོགས་སེམས་པ་ལ་འདི་སླེབས་ཀྱི་ཡོད་རེད། འདི་གལ་ཆེན་པོ་དཔེ་རེད། མཐའ་མ་དེ་ལ་འདི་ཅིག་བཀའ་འདྲི་ཞུ་ཡིན། ད་རྒྱལ་བ་རིན་པོ་ཆེ་གི་ད་ལྟ་སཱི་ཤེས་ཡོན་སློབ་གསོ་ཅིག་ཡོད་རེད་ལ། དེ་ད་ད་ལྟ་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་ད་ལག་བསྟར་བྱས་དང་བྱེད་མུས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོའི་གི་བཙན་བྱོལ་སྤྱི་ཚོགས་ཀྱི་སློབ་གྲྭ་ནང་ལོགས་ལ་ཨ་ནི་དེ་དང་འབྲེལ་བའི་གི་བསླབ་གཞི་རྩ་འཛིན་དེ་འདྲ་ཡོད་རེད་པས་མེད་རེད་པས་རེད་པ། ཨ་ནི་གལ་སྲིད་ཡོད་པ་ཡིན་ན་ཨ་ནི་བསླབ་གཞི་རྩ་འཛིན་གྱི་ད་སློབ་ཁྲིད་གནང་སྟངས་དང་ལམ་སྟོན་གནང་སྟངས་དེ་ཚོ་ག་འདྲ་ག་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་རྣམ་པ་ཚང་མ་གིས་ཅིག་ཆ་ཤས་བཞེས་ཐུབ་ན་དེ་འགྲིག་འདུག་ཁྱེད་རང་། སཱི་ཤེས་ཡོན། ཁྱེད་རང་གིས་གལ་སྲིད་བཀའ་འདྲི་གནང་ཡས་དེ་སཱི་ཤེས་ཡོན་རང་ཡིན་ན་སཱི་ཤེས་ཡོན་ལ་བསླབ་གཞི་རྩ་འཛིན་དང་ཅིག་ད་ཀློག་དེབ་ཀྱི་རིམ་པ་འདྲ་བོ་ཅིག་སྣ་ཚོགས་ཅིག་ཡོད་རེད། ད་ཡིན་ན་ཡང་ང་ཚོ་སློབ་གྲྭའི་ནང་ལོགས་ལ་ག་རེ་སྐད་ཆ་བཤད་དགོས་ལབ་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་འདི་གི་སྒྲོམ་གཞི་གཅིག་ཡོད་རེད་ད། བ། སྒྲོམ་གཞི་གཅིག་ཡོད་རེད་དེ། ཡིན་ན་ཡང་ད་ཅིག་ཉིན་རེ་ཉིན་རེ་ལ་ད་ལྟ་གང་ཅི་ཚན་རིག་གི་བསླབ་གཞི་རྩ་འཛིན་ཨིན་ཚན་རིག་གི་སློབ་ཚན་དེ་འདྲའི་ཅིག་འཛིན་གྲྭ་བདུན་པ་ལ་བརྒྱད་པ་ལ་འདི་འདྲའི་གི་ཕལ་ཆེར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ད་ལྟ་དེ་འདྲའི་ད་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་ཕལ་ཆེར་གཅིག་བྱས་ན་རྣམ་པ་ཚོ་གསན་ཡིན་གྱི་རེད། གང་ཅི་ཅིག་ཨ་ཡུར་གྱཱན་དང་འབྲེལ་བ་ཞུས་པའི་གི་ཐོག་ནས་ཅིག་ང་རང་ཚོ་རང་གི་དགོས་མཁོ་ལ་དཔག་པའི་གི་བསླབ་གཞི་རྩ་འཛིན་དང་ད་ཅིག་བསླབ་གཞི་རྩ་འཛིན་གཏན་འབེབས་སོགས་པའི་གི་ད་ལས་རིམ་ཅིག་ང་ཚོ་འགོ་འཛུགས་ཞུ་ཡས་རེད་ལགས། ད་འདི་འདྲ་བོ་ཆ་བཞག་པ་ན་ད་ལྟ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ད་ལྟ་ཡང་པར་སྐྲུན་ཞུས་བཞག་པའི་ད་ཅིག་འཛིན་གྲྭ་འོག་མ་ནས་ཟེར་ན་ད་གཞི་རིམ་འོག་མ་ནས་བརྩིས་པའི་གཞི་རིམ་འོག་མ་གཞི་རིམ་བར་མ་གཞི་རིམ་གོང་མ་ཁོ་རང་ཚོ་ལ་ད་ལོ་ཚད་ལ་དཔག་པའི་གི་ཁོ་རང་དཔེ་དེབ་ཅིག་ཡོད་རེད། ད་དཔེ་དེབ་འདི་ནང་ལ་ཡ་ནི་སློབ་ཚན་ངོ་བོ་བཀོད། སློབ་ཚན་འདི་ཡིན་ན་ཡང་ནི་བྱེད་སྒོ་དང་དེ་ག་འདྲ་ཞིག་ག་རེ་ཞུ་དགོས་རེད། དགེ་རྒན་ངོས་ནས་གནང་དགོས་ག་རེ་རེད། ཕྲུ་གུ་ངོས་ནས་གནང་དགོས་རེད། ཚང་མ་ཚར་ཚར་བའི་རྗེས་ལ་ཡང་དཔྱད་ཞིབ་བྱེད། རི་ཕི་ལེག་ཤན་བྱེད་པའི་འདི་ཆ་ཚང་ལོ་རྒྱུས་སྒྲོམ་གཞི་གཅིག་ཡོད་པ་རེད། ད་བསླབ་གཞི་རྩ་འཛིན་ལ་ཟུར་མེད་པ་གང་ཞིག་ལ་ཀློག་དེབ་གཅིག་ཡོད་རེད། ད་དེ་གཞི་རིམ་འོག་མ་ལ་གཞི་རིམ་འོག་མ་ལ་དཔག་པའི་ཀློག་དེབ། གཞི་རིམ་བར་མ་ཡིན་ན་བར་མ་ལ་དཔག་པའི། ད་ལྟ་གཞི་རིམ་གོང་མ་འདྲ་བོ་ཡོད་པ་ཡིན་ན་གཞི་རིམ་གོང་མ་ལ་དཔག་པའི། ཡིན་ཡང་ནང་ལོགས་ཀྱི་བརྗོད་གཞི་དེ་གཅིག་པ་ཡིན་པ་གང་ཞིག་ལ། ཕྲུ་གུ་གི་ལོ་ཚད་ལ་དཔག་པའི་འདི་གི་རིམ་པ་དེ་ཡང་གོང་མཐོར་གོང་མཐོར་འགྲོ་ཡ་ཞིག་རེད་བ། དེ་འདྲ་དང་། དེ་ཡང་ཁོ་དེ་ཨེ་མོ་རི་གི་ད་ལྟ་ཡང་པར་སྐྲུན་ཞུས་པ་དེ་ད་ལྟ་ཡང་བོད་བསྒྱུར་ཡང་གནང་ཡོད་རེད། དེ་ཡང་ང་ཚོ་སློབ་གྲྭ་ལ་ཡང་སཱི་ཤེས་ཡོན་ད་སཱི་ཤེས་ཡོན་ཞུ་དགོས་རེད། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཞུ་དགོས་རེད། ད་ལྟའི་ཆ་ལ་སློབ་སྤེལ་བྱེད་བསྡད་དེ་ད་སཱི་ཤེས་ཡོན་གཞི་བཞག་པའི་ཐོག་ནས་ཕར་འཛིན་གྲྭ་ལ་ཕར་འགྲོ་བྱས་སློབ་ཁྲིད་གནང་དང་གནང་རེད་ཞུ་བ་ཡིན། ད་ ད་ལྟ་ང་ཚོ་བོད་ཁྱིམ་ནང་ལ་ང་ཚོ་སཱི་ཤེས་ཡོན་དེ་ད་གལ་ཆེན་པོ་ཞིག་ལ་བརྩི་བའི་ཐོག་ནས་རེད་བ། ང་ཚོ་ཚོགས་ཐེངས་དམིགས་བསལ་ཕུལ་ཡོད་རེད། གཟའ་སྤེན་པ་ནམ་ཡིན་ལ་རེད་བ། ཨ་ནི་ང་ཚོ་ཚོགས་ཐེངས་གཉིས་ཕུལ་ཡོད་རེད་བ། ཨ་ནི་འདི་བྱས། ད་ནང་བཞིན་བསླབ་གཞི་དེ་ད་ལྟ་རྒན་ལགས་གསུངས་ནང་བཞིན་ང་ཚོས་ད་ལྟ་སྤྱིར་བཏང་ང་ཚོ་ཕྱི་ལུགས་མ་ཐོན་བཟང་སྤྱོད་ལས་སོང་ང་རང་ད་ང་རང་ལ་ཅིག་རང་ཆས་སུ་ཡོད་པ་འགྲོ་ཞུ་བ་ད་ང་ངས་ནི་སོ་བྱས་ཙང་སྔོན་མ་ནས་ང་ཚོ་ད་ང་ཚོ་ནང་ཆོས་དང་འབྲེལ་བའི་ཐོག་ནས་ང་ཚོ་ད་ལྟ་ག་རེ་ཞུ་དགོས་རེད། ད་ལྟ་རྒན་ལགས་གསུངས་ནང་བཞིན་ད་ཨེ་མོ་རི་ཡུ་ནི་ཝར་སི་ཊི་གི་ད་ལྟ་ཨེ་མོ་རི་མཐོ་སློབ་ཀྱི་ད་ལྟ་སློབ་དེབ་ཁག་ཅིག་ད་ཅིག་སྤུ་གུ་གི་གནས་ཚད་ལ་དཔག་པའི་གི་བཟོ་ཡས་དེ་དེ་ནས་ནི་ང་ཚོས་ཚུར་བྱས་ནས་ད་ཅིག་ང་ཚོའི་བསླབ་གཞི་ཅིག་བཟོས་ཡོད་ར། བཟོས་བྱས་ཨ་ནི་ང་ཚོ་ད་ལྟ་འཛིན་གྲྭ་དྲུག་པ་ནས་བྱས་ནས་10་པ་བར་དུ་ཚར་བ་བྱས་བྱས་དྲུག་པ་ལ་སློབ་ཚན་ཁ་ཤས་ཡོད་པ་བྱས། བདུན་པ་བྱས། བརྒྱད་པ་བྱས། དགུ་པ་བྱས། 10་པ། ཡིན་ནའི་འོག་ལ་ང་ཚོ་གཞི་རིམ་འོག་མའི་ནང་ལ་ང་ཚོའི་གི་ད་ཅིག་བསླབ་གཞི་གཙོ་བོ་མེད་པའི་ཐོག་ནས་ར་སྤུ་གུ་ཚོ་ལ་སྒྲུང་གི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་ཅིག་གི་བཟང་སྤྱོད་སློབ་ཡོན་གནང་ཡ་དེ་འདྲས་དང་། ད་ནང་བཞིན་ང་ཚོ་བརྙན་པར་བརྒྱུད་ནས་རེད། ད་ནང་བཞིན་ང་ཚོ་དེ་འདྲ་མི་ཆོས་གཙང་མ་16་དང་ལྷ་ཆོས་དགེ་བ་10་དང་དེ་འདྲས་ཀྱི་ད་ང་ཚོ་ང་རང་ཚོ་གི་ནང་པའི་གི་ར་ཅིག་ལྟ་གྲུབ་དང་འབྲེལ་བའི་ཐོག་ནས་ར་ཅིག་བཟང་སྤྱོད་སྤེལ་ཡ་དང་དེ་འདྲས་ཀྱི་ལས་གཞི་དེ་ཚོ་ང་ཚོ་བརྩམས་དང་བརྩམ་བཞིན་པ་ཡིན་ཟེར་འདི་ཞུ་ཡིན་ལགས་སོ། མ་སུ་རི་བོད་ཁྱིམ་འདྲ་བོ་ཅིག་ཟེར་ན་སློབ་གྲྭ་སོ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 ་གི་འདི་རེད། རྣམ་དཔྱོད་དང་འབྲེལ་ནས་ང་ཚོ་གི་སཱི་ཤེས་ཡོན་དེ་ང་ཚོ་གི་ད་སློབ་གྲྭའི་ནང་ལོགས་ལ་ང་ཚོ་གི་ད་ཚོགས་ཐེངས་ང་ཚོས་ཕུལ་བཞག་ཡོད་རེད། ཚོགས་ཐེངས་ད་ཚང་མ་ལ་ཁྱབ་པའི་གི་ཚོགས་ཐེངས་གཅིག་གཅིག་ཡིན་མིན་ཞིག་ད་ལྟ་བར་དུ་འདི་རེད་དོ། ད་ཕྱིས་སུ་ད་ཁ་སང་ཉེ་ཆར་ང་ཚོ་ལ་ཡང་ཕ་ནས་སློབ་སྤྱི་རྩ་འཛིན་ཤེས་རིག་ལས་ཁུངས་ནས་ཅིག་ང་ཚོ་ལ་ཅིག་སླེབས་སོང་རོ། ད་འདི་ཉེ་ཆར་རུ་རེད། ད་འདི་གཞི་བཟུང་བྱས་ན་ང་ཚོ་ད་འགྲོ་ཡས་ཀྱི་ང་ཚོ་གི་འཆར་གཞི་རུ་ཞིག་དེ་འདྲས་རུ་ཞིག་རེད་རོ། ད་འདི་དཔེ་སྒྲ་རྒྱས་པོ་ཞུ་ཞིག་འདུག་ད་འདི་གཞི་བཟུང་འདི་འགྲོ་ཐུབ་སོང་ན་ཨ་ནི་སློབ་གྲྭ་ཚང་མ་ལོ་ལ་ད་དཔེ་ཕན་ཐོགས་པོ་ཡོང་ས་རེད་རོ། ད་འདི་གཞི་བཟུང་བྱས་སོང་ན་ཨ་ནི་ཚོགས་ཐེངས་གཉིས་གཉིས་ཡིན་གཅིག་མིན་གཅིག་རག་གི་འདུག་ཨ། འཛིན་གྲྭ་རེ་རེ་ལ། འདི་སུ་དུས་ནས་ད་སློབ་གྲྭའི་ནང་ལོགས་ཆ་ཚང་འགྲོ་ཞིག་ལ་ང་ཚོ་གི་ད་ཁྱབ་པ་ཞིག་འགྲོ་ཡས་ཀྱི་ང་ཚོ་གི་འཆར་གཞི་རུ་ཞིག་ད་འདི་སྤྱི་ལ་ཁྱབ་པའི་གི་འདི་རེད་བ། སློབ་སྤྱི་རྩ་འཛིན་ཞིག་འདི་རེད་བ། འདི་ཡོད་རེད། གཞན་སྤྱི་བཏང་ནས་ད་ལྟ་འདི་འགྲོ་བཞིན་པ་ད་ལྟ་འགྲོ་བཞིན་པ་འདི་སློབ་གྲྭ་སོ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 ་གི་ད་ད་ལྟ་འདི་ཕ་དེ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཁོ་ཚོ་གི་ཕྱག་དེབ་ཅིག་ཡོད་རེད་བ། དེ་ཁོ་ཚོ་འདི་གཞི་བཟུང་བྱས་ནས་ད་འགྲོ་གི་རེད། འཛིན་གྲྭ་འོག་ལ་སྤེལ་བའི་ཞེས་ཡང་འབྲིང་ཞེས་ཡང་མཐོ་བ་བྱས་ནས་འོ་དེ་འདྲ་ད་ལྟ་ང་ཚོ་འགྲོ་བཞིན་པ་འདི་འདི་རེད། སྣོན་ཅིག་ཞུ་བ་ཡིན་ན། ད་ལྟ་ད་རྒན་ལགས་རྣམ་པ་ཚོ་གི་གསུང་ཡ་འདི་ལས་རིམ་ཆ་ཚང་ཅིག་ད་སློབ་གྲྭའི་སྡེ་ཁག་ཚང་མའི་ནང་ལ་འགྲོ་བསྡད་ཡོད་རེད་བ། སྤྱིར་བཏང་ནི་ད་མ་སུ་རི་བོད་ཁྱིམ་ཡིན་ན་རེད། རྡ་ས་བོད་ཁྱིམ་ཡིན་ན་རེད། སམ་བྷོ་ཊའི་ཁྱབ་ཁོངས་ཡིན་ན་རེད། སློབ་གྲྭ་ཚང་མའི་ནང་ལོགས་ལ་ད་ལྟ་འགྲོ་བཞིན་པ་འདི་གང་ཅི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་རང་གི་ད་ལྟ་སཱི་ཤེས་ཡོན་གྱི་ད་ག་རང་སྒྲོམ་གཞི་འདི་འགྲོ་བསྡད་ཀྱི་ཡོད་རེད། ད་འདི་སྒྲོམ་གཞི་འགྲོ་ཐུབ་ཡས་ལ་ཤེས་རིག་ལས་ཁུངས་ཀྱི་ཡང་འགན་བཞེས་སྟངས་འདྲ་བོ་འདི་ག་རེ་ཟེར་ལབ་པ་ཡིན་ན། གཅིག་ནི་ད་ལྟ་རྒན་གྲོ་རོ་དཔལ་དོན་ལགས་ཀྱིས་གསུང་ཡས་འདི་རེད། ད་གཅིག་གི་སློབ་གྲྭ་ཁག་ལ་ལམ་སྟོན་ཕུལ་བྱས། ཨ་ནི་བསླབ་གཞིའི་ནང་དོན་ཆ་ཚང་ཅིག་ལ་ད་དུས་ཡུན་གནད་དོན་འདི་བསླབ་ཡས་ལ་དུས་ཚོད་འདི་ག་ཙམ་ཅིག་བཏང་དགོས་རེད་ལབ་ཡས་ཀྱི་དེ་འདྲའི་གི་ད་ཅིག་ལམ་སྟོན་ཅིག་ཕུལ་ཡོད་རེད། ཡང་ཡིན་གཅིག་མིན་གཅིག་ངེས་པར་དུ་འདི་རང་འགྲོ་དགོས་རེད་ཟེར་འདི་གལ་ཡོད་མ་རེད། ཁོ་གནས་སྟངས་ལོགས་ཀ་ལོགས་ཀ་རེད་བ། ཨ་ནི་སློབ་ཁྲིད་ཀྱི་དུས་ཡུན་དེ་ལོགས་ཀ་ལོགས་ཀ་རེད། ཡིན་ན་ཡང་ད་སྒྲོམ་གཞི་འདྲ་བོ་ཅིག་མ་དཔེ་འདྲ་བོ་ཅིག་འདུག་སེ་བཏང་ཡོད་རེད། དེ་ལས་གལ་ཆེ་བ་གང་ཡིན་ཟེར་ན། འདི་ལས་གཞི་ག་རེ་ཟེར་དགོས་རེད། སཱི་ཤེས་ཡོན་གྱི་སློབ་ཁྲིད་སློབ་སྤེལ་གནང་ཕྱོགས་འདི་སློབ་གྲྭའི་ནང་ལོགས་ལ་རྒྱུན་གནས་ཐུབ་ཡས་དང་སྲ་བརྟན་དགོས་ཀྱི་ཡོད་ཙང་། ཤེས་རིག་ལས་ཁུངས་ཀྱིས་ད་ལོ་ཁ་ཤས་ཅིག་སྔོན་ནས་བཟུང་བྱས། སཱི་ཤེས་ཡོན་གྱི་མཐུན་སྦྱོར་བ་ལབ་དགོས་ར། སཱི་ལར་ནིང་གི་ཕེ་སི་ལི་ཊེ་ཊར་ཞུ་དགོས་ར། དེ་འདྲ་63་ཞིག་གསོ་སྐྱོང་བྱེད་ཐུབ་པ་བྱུང་ཡོད་རེད། བྱས་ཙང་ད་འདི་63་འདི་སློབ་གྲྭའི་སྡེ་ཁག་ཆ་ཚང་ནང་ལོགས་ལ་ཕལ་ཆེར་ཡོད་རེད་བསམ་གྱི་འདུག་ཨ་ནི་འདི་ཡང་ད་སློབ་གྲྭ་ཁ་ཤས་ལ་གཉིས་གསུམ་ཡོད་རེད། སློབ་གྲྭ་ཁ་ཤས་ལ་གཅིག་ཡོད་རེད། ད་གནས་སྟངས་ལོགས་ཀ་ལོགས་ཀ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཡང་སློབ་གྲྭ་འདི་ཚོའི་ནང་ལོགས་ལ་འདི་ཚོའི་ཕེ་སི་ལི་ཊེ་ཊར་ལབ་དགོས་ར། ཁོ་རང་ཚོ་གིས་འགན་འཁྱེར་བའི་གི་ཐོག་ནས་ད་ཅིག་འཛིན་གྲྭ་ནང་ལོགས་ལ་ཅིག་ལས་གཞི་བང་སྒྲིག་ཡ་ཡིན་ན་རེད། བྱེད་སྒོ་སྤེལ་ཡ་ཡིན་ན་རེད། དེ་འདྲ་ཅིག་ག་ལ་གང་འཚམ་ཅིག་ངས་ཏན་ཏན་འགྲོ་བསྡད་ཀྱི་ཡོད་རེད་བསམ་གྱི་འདུག་རང་ད་རང་ད་ན་ང་འདི་ཆེ་ས་འདི་ངས་དེ་ལ་ང་ཚོ་ད་ལྟ་བོད་ཁྱིམ་ནང་ལ་ཡིན་ན་ང་ཚོ་དེ་ཚོགས་ཆུང་བཙུགས་ཡོད་པ་ལ། སཱི་ཤེས་ཡོན་གྱི་ཚོགས་ཆུང་བཙུགས་བྱས་འདི་ན་ར་ར་དཔེ་བཞིན་སྤྱི་ཡོངས་ཀྱི་ད་བོད་ཁྱིམ་ཡོངས་ཀྱི་ཡང་སཱི་ཤེས་ཡོན་གཅིག་བྱས། ཚོགས་ཆུང་གཅིག་བྱས། འདི་ན་ལ་ཡང་མཐུན་སྦྱོར་བ་ཁག་ཅིག་ཡོད་ར། སློབ་གྲྭའི་སློབ་སྤྱི་ཚོ་ཡོད་པ་བྱས། ད་ནང་བཞིན་སློབ་གྲྭ་སོ་སོ་སོ་ནང་ལ་ཡང་སོ་སོའི་སློབ་གྲྭའི་ནང་ལ་ཡང་ཚོགས་ཆུང་རེ་རེ་ཡོད་པའི་ཐོག་ནས་གཙོ་བོ་འདི་ད་ཅིག་སློབ་སྤྱི་ཡོད་རེད་ར། ཅིག་དགེ་ཆེ་ཡོད་རེད། ཡིན་ནའི་ད་ཅིག་ཁོ་ཕ་གིའི་སློབ་ཚན་ད་ལྟ་རྒན་ལགས་གསུངས་པ་ནང་བཞིན་སློབ་ཚན་ཁྲིད་ཡ་དང་དེ་ཚོ་ཆ་བགོས་བྱེད་ཡ་ཅིག་ཡོད་རེད་བ། ཕ་གིའི་འཆར་གཞི་བཏོན་བྱས་རྒན་ལགས་ཚོ་ལ་ལམ་སྟོན་ཕུལ་མཁན་དེ་གཙོ་བོ་དེ་འགན་བཞེས་མཁན་དེ་ད་ལྟ་རྒན་ལགས་གསུངས་པ་ནང་བཞིན་མཐུན་སྦྱོར་བ་དེ་ཚོ་ཆགས་བསྡད་ཡོད་ཟེར་ནས་དེ་ཞུ་ཡ་ཡིན། སློབ་གྲྭ་ཚང་མ་ལ་མཐུན་སྦྱོར་བ་མ་ཆད་པ་བྱས་ནས་ཡོད་ལགས། ལགས། འདི་2023་ལོ་ལ་ད་ལྟ་མོན་གྷོ་ལ་འབྲས་སྤུངས་བློ་གསལ་གླིང་གི་ད་ལྟ་ཚན་རིག་སྡེ་ཚན་ནང་དེ་ཤེས་རིག་ལྷན་ཁང་གོ་སྒྲིག་གནང་བའི་ སཱི་ཤེས་ཡོན་ཟབ་སྦྱོང་གི་སློབ་སྤྱི་ཡོངས་རྫོགས་གནང་ཡོད་རེད། འདི་དེ་ཨེ་མོ་རི་གི་ནང་དུ་དེ་དགེ་བཤེས་བློ་བཟང་བསྟན་འཛིན་ལགས་གསུངས་སོང་། གསལ་པོ་ཞེ་པོ་ཅིག་སློབ་གྲྭ་ཁག་གི་ནང་ལོགས་ལ་སཱི་ཤེས་ཡོན་དེ་ཏོག་དོ་སྣང་བྱེད་དེ་མ་བྱས་ན། ང་ཚོ་ཕྱི་རྒྱལ་ལུང་པ་ག་བ་ག་ས་ལ་འགྲོ་ཡོང་དུས་ཏོག་ཙམ་ངོ་ཚ་བོ་འདུག་ས། ཁོ་རང་ཚོ་དབུ་ཁྲིད་བླ་ན་མེད་པའི་དབུ་ཁྲིད་ཀྱིས་གསུངས་བཞག་རྒྱུ་དེ་ཁོ་རང་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་མེད་པ་བྱས། ཕྱི་ལོགས་ལ་ཤ་ཚ་ཁ་ཕྱི་ལ་བསྟན་ནས་དེ་ཁྱད་མཚར་ཞེ་པོ་འདུག་ཁྱེད་ཚོ་དོ་སྣང་ཡག་པོ་བྱེད་དགོས་འདུག་ད། ཏོག་ཙམ་འབད་བརྩོན་བྱེད་དགོས་འདུག་ད་གསུངས་ལ་དེ་སེམས་ལ་ཞེ་པོ་ཟུག་པོ་བྱུང་སོང་། གཅིག་དེ་རེད། གཉིས་ནས་ད་ལྟ་ལེས་ཨེམ་རོགས་ཚོགས་བྱས་ཡོད་རེད། ཁོ་ཚོ་གིས་འདི་ནང་ལོགས་ལ་ད་ང་རང་ཤེས་རིག་ལྷན་ཁང་རང་ནས་ཡང་མ་ཅིག་བཀའ་མོལ་ཞུས་ཡིན་ན་གང་ཡིན་ན། སཱི་ཤེས་ཡོན་གྱི་འདིའི་སྐོར་ལ་ཡང་ཁོང་ཚོ་དམིགས་བསལ་གྱི་དངུལ་གྱི་ཅིག་ཆ་བགོས་བྱས་ཀྱི་འདུག་ཁོ་ཚོ་ཚུར་སྐད་ཆ་དྲིས་ཡོང་འདུག་དབྱིན་ཇི་གི་མི། དཀོན་མཆོག་འདི་སྐྱིད་པོ་ར་ཞིག་མ་བྱུང་ཡ་ཇོ་རིན་པོ་ཆེ། ཁ་ཤས་ཀྱིས་པེ་ཤག་ཏོག་ཙམ་སྤྲད་ད་སཱི་ཤེས་ཡོན་འདི་པ་བཀག་ནས་དྲི་བ་མང་པོ་དྲིས་ནས་ལན་རྒྱག་ཡ་རག་སོང་ང་རང་ཚོ། འདི་འདི་འདྲས་ལབ་ཡོང་དུས། ཤེས་རིག་ལྷན་ཁང་ནས་བཀའ་རྒྱ་འདི་འདྲ་ཕེབས་འདི་གལ་ཆེན་པོ་རེད་ཅེས་བཀའ་རྒྱ་འདི་ཕེབས་ཡོང་དུས་ང་ཚོ་དཔེ་རྣམ་རྒྱལ་འབྲིང་རིམ་ཡིན་ན་གཟའ་ལྷག་པ་ལ་ཆ་ཆེན་བཀའ་མོལ་བྱུང་བ་སཱི་ཤེས་ཡོན་དང་། གཉིས་པ་འདི་ལ་ཡང་འཛིན་གྲྭའི་རྒན་ལགས་ཚོ་ཀི་ལཱ་སི་ཊི་ཅར་ཡོད་རེད་བ། ཁོ་ཚོ་གི་པི་རེ་རེ་རེ་སཱི་ཤེས་ཡོན་སྐོར་ལ་ཡང་བསླབ་དགོས་ཀྱི་ཡོད་རེད། ཐ་ན་ཡན་ཆད་ཤོག་གུ་སྒང་ལ་ཡང་ཡི་གེ་བྲིས་ཀྱང་རྩིག་པ་ལ་སྦྱར་དགོས་རེད། བྱམས་པ་དང་། དྲང་བདེན་དང་། ཡ་རབས་དང་ཟེར། མིག་ར་ཅིག་མཐོང་ཡོང་དུས་ཨ་ནི་ཏོག་ཙམ་དྲན་པ་གསོས་ཡོང་གི་འདུག་བ། འདི་བྱས་བྱས་ད་ང་ཚོ་ཚོགས་འདུ་ཚོགས་ནས་ག་རེ་ལབ་ཡོད་ལབ་པ་ན་སཱི་ཤེས་ཡོན་སློབ་ཚན་ཇི་མ་ཇི་བཞིན་འགྲོ་ཐུབ་ས་མ་རེད། ད་ག་རེ་བྱས་ལབ་ཡིན་ན་སཱི་ཤེས་ཡོན་གྱི་ད་ཅིག་དོར་ཧྲིག་སུ་བསྡུས་པ་ཡིན་ན། བྱམས་བརྩེ་གི་ནུས་པ། འདིའི་ཐོག་ལ་སྐད་ཆ་བཤད། བགྲོ་གླེང་བྱས། འདིའི་རྗེས་ལ་ཡང་། བཟོད་སྒོམ་གྱི་སྟོབས་ཤུགས་ཞེས། བཟོད་པ་སྒོམ་དགོས། བཟོད་པ་སྒོམ་ན་ཁེ་ཕན་ག་རེ་དགོས་ཡོད་མེད། བཟོད་པ་མ་སྒོམ་ན་སྐྱོན་ག་རེ་ཡོད་མེད། དེའི་རྗེས་ལ་རྟེན་འབྲེལ་གྱི་གནས་ལུགས་ཟེར། རྟེན་འབྲེལ་གྱི་གནས་ལུགས། ད་དེ་འགྲེལ་བཤད་གོ་བདེ་པོ་བྱས་བྱས། དེ་ཁྱེད་རང་དངུལ་ཡོད་པ་ཡིན་ན་འོ་མ་བཙོང་གི་མེད་ན་ཞོགས་ཀས་ཞོགས་ཇ་ག་འདྲ་བཏུང་གི་ཡིན་པ། དེ་ནས་ཚལ་བཙོང་གི་མེད་ན་ཉིན་གུང་ཁ་ལག་ག་རེ་ཟོས་མ་ཟོས་དེ་ཚོ་རྟེན་འབྲེལ་གྱི་གནས་ལུགས། ད་དེ་ནས་བཞི་པ་དེ་ལ་ཡང་ཡ་རབས་དྲང་ཚུགས་ལྡན་པ་ཟེར་ཏེ། འདི་བཞི་གཞི་ལ་བཞག་པའི་ཐོག་ནས་ད་རྒན་ལགས་ཚོ་ག་རེ་བསླབ་ཐུབ་ཐུབ་པ་བསླབ། སྤུ་གུ་གི་ཀླད་པ་ལ་ཡང་ག་ཚོད་དཔེ་ངལ་ཐུབ་ཐུབ་ཀྱི་ཅིག་ཐབས་ཤེས་བྱས་ནས་བསླབ། མིག་ལ་མཐོང་ཡ་ཡོད་པ་ཡི་གེ་འདི་འདྲས་བྲིས་ཤོག་ཨ་ནི་དྲན་པ་གསོས་ཀྱི་རེད་ཟེར་བྱས། འདི་ང་ཚོས་དཔེ་གལ་ཆེན་པོ་བྱས་ནས་བརྩིས་བྱས་ང་ཚོ་གོ་གཟའ་ལྷག་པ་ཡིན་ཤག་ཤག་རེད། ཨ་ནི་དེ་ནས་མཐུན་འགྱུར་བ་ད་ལྟ་རྒན་བསྟན་འཛིན་རྡོ་རྗེ་ལགས་གསུངས་པ་ནང་བཞིན་བལ་ཡུལ་སློབ་གྲྭ་ཁག་10་ཡོད། འདི་ནང་ལ་མཐུན་འགྱུར་བ་དེ་ཁོང་ཚོ་མི་གཉིས་ཡོད་རེད། ད་ལྟ་དྲ་རྒྱའི་ཐོག་ནས་ཁོ་རང་ཚོས་སློབ་ཚན་དེ་སྦྱངས་ཡོད་རེད། ཟླ་བ་6་རེ་ཅིག་སྲོང་བཙན་གྱི་རྒན་བྱམས་པ་བཟང་པོ་སློབ་གྲྭ་རང་ཆེད་མངགས་སྐད་བཏང་། བཏང་ནས་དེའི་ཐོག་ལ་ཡང་ང་ཚོ་ཞེ་དྲག་མ་ལབ་བྱས། ང་ཚོ་བ་ལག་བ་ལག་བ་ལག་ཟེར། ཨ་ནི་སྤུ་གུ་དེ་ཙམ་གྲོངས་དང་སྤུ་གུ་ལབ་བྱུང་། ཁོང་ཚོས་རྒན་བྱམས་པ་བཟང་པོ་དྲན་འདྲི་བཟོས་སོང་། དཀོན་མཆོག་དྲན་པ་དང་ཤེས་བཞིན་དང་དེ་ཅིའི་སྐོར་གྱི་དེ་སྐད་ཆ་པོ་བྱས་ཏེ། དངོས་གནས་ད་དེ་ཅིག་དཀའ་ལས་རེ་བརྒྱབ་ཨུ་ཚུགས་རྒྱག་ཅིག་ཐོན་འདུག་ཨ་བསམ་བསམ་རེ་ཅིག་སེམས་ཤུགས་སྤར་མཁན་རེ་བྱས་སོང་། ད་ཁོང་ཚོ་དྲང་པོ་ཡིན། འདི་གལ་ཆེན་པོ་བྱས་ནས་འགྲོ་དགོས་ཡ་རེད་ང་ཚོས། ལགས་སེ། ད་ངེད་ཀྱི་དྲི་བ་དེ་ཙམ་ཡིན། ཨ་ནི་རྣམ་པ་ཚོས་དེ་རིང་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།